ཨོ་ལགས་སོ། དཔྱད་གཏམ་གྱི་ལེ་ཚན་གསར་བ། དེ་རིང་དམིགས་བསལ་གྱི་ཁ་སང་ང་ཚོ་ན་གཞོན་དུས་སྟོན་ལ་ང་ཚོ་གི་སྐད་ཡིག་གི་པེ་ནལ་བཞུགས་མོལ་ཅིག་ལ་གདན་འདྲེན་ཞུ་བའི་བསྟན་འཛིན་ཆོས་འཕེལ་ལགས་ཕེབས་ཡོད་རེད། བསྟན་འཛིན་ཆོས་འཕེལ་ལགས་ཁྱོད་རང་ངོ་སྤྲོད་ཅིག་གནང་རོགས་གྱིས། བཀྲ་ཤིས་བདེ་ལེགས། ང་བོད་སྐྱེས་པ་རེད་དང་པོ། ཨ་ནི་རྗེས་ལ་2004་རྗེས་ལ་རྒྱ་གར་ལ་ནི་འབྲས་སྤུངས་དགོན་པ་དེ། འབྲས་སྤུངས་དགོན་པ་ལ་ལོ་ལྔ་ཙམ་བསྡད་པ་ཡིན། དེ་དུས་ག་རེ་ཟེར་དགོས་རེད། ད་ལྟ་དེ་འབྲས་སྤུངས་ཀྱི་སྤུ་གུ་ཏོག་ཙམ་ཆུང་ཆུང་ཡིན་པ་སོང་ཙང་སློབ་གྲྭར་ཕྱིན་པ་རེད། སློབ་གྲྭའི་ནང་ལ་ཕྱིན། ཨ་ནི་རྗེས་ལ་2008་དུ་བ་ཡིན་ས་རེད། དེ་ནས་ས་རཱ་མཐོ་སློབ་འཛུལ། ས་རཱ་མཐོ་སློབ་ལོ་མང་པོ་ཞིག་བསྡད། དང་པོ་ལོ་བཞི་སློབ་སྦྱོང་བྱས། རྗེས་ལ་ལོ་གཅིག་དགེ་རྒན་བྱས་དེ་ནས་བསྡད་པ་ཡིན། ཨ་ནི་དེའི་རྗེས་ལ་དབྱིན་ཇི་སྦྱང་ག་ཕྱིན་པ་ཡིན། དབྱིན་ཇི་ལོ་གཅིག་དང་ཕྱེད་ཀ་ད་ལྟ་ཀུན་ཕན་སློབ་གྲྭ་ཟེར་དེང་སང་ཡོད་མ་རེད། ང་མ་ཨ་ལུ་སློབ་གྲྭ་ཟེར་གྱི་ང་ཚོ་མིང་ཐོག་འགྲོ་དུས་ཨ་ལུ་སློབ་གྲྭ་ལབ་ཡོད་མ་གཏོགས་ཀུན་ཕན། ཨ་ལུ་སློབ་གྲྭ། ཨ་ལུ་ཟེར་མཁན་དེ་ད་ལྟ་ང་ཚོ་གི་རྒན་ཅིག་ཡོད་རེད་དེ། རྒན་ལ་ནི་ཨུ་ལུ་རྒྱལ་ཟེར་མཁན་ཅིག་ཡོད་རེད་པ། ཁོང་ངས་ཁོ་རང་མཇལ་མ་མྱོང་། ཡིན་པས་ནི་ཁོང་གི་པན་ཆ་དེ་ལ་ཨ་ལུ་ལབ་ཡོད། ཨ་ལུ་ལབ་དུས་སྐབས་སུ་ང་ཚོ་ཨ་ལོ་འདྲ་ཅིག་ལབ་ཡོད་ཟེར། ད་ང་ཚོ་ཁམས་དང་ཨ་མདོ་ནང་ལོགས་ལ་མི་གི་ལ་ཨ་ལོ་ཟེར་འགྲོ་འདུག་ཕུ་ལོ་ཟེར་མཁན་འགྲོ་ཐོ་ལོ་ཟེར་འགྲོ་དེ་འདྲ་ཡོད་རེད་པ། དེ་འདྲ་འགྲོ་བཞིན་ཟེར། ཨོ་ཁོང་འགན་འཛིན་རེད་པ། འགན་འཛིན་ཡིན་དུས་སྐབས་སུ་ཁོ་གི་མིང་དེ་ལྟར་ཨ་ལུ་སློབ་གྲྭ་ཟེར་བཞིན་བཏགས་བཞག་རེད། ཨ་ལོ་ཞེས་ལབ་ཡོད་ཟེར། ཨ་ལུ་ལབ་ནི་ཡང་ཞོག་ཁོག་ལ་ཁོ་ཅེས་ཅེས་ཅིག་དང་། དེ་རྗེས་མཐོ་བསམ་གླིང་ཟེར་ནི་ཨ་ནི་དགོན་པ་དེ་ལ་བོད་ཡིག་འདི་ཅི་ལ་དེ་དུས་སྐབས་སུ་ངས་རྩོམ་འགྲོ་དེ་བོད་ཡིག་སློབ་དེབ་ཅིག་བསྒྲིགས་ཡིན། བོད་སྐད་དག་མའི་སློབ་དེབ་ཟེར། དེང་སང་ད་ལྟ་བསྐྱར་བཅོས་བྱེད་ཀྱི་ཡོད། ད་གསར་བ་ཞིག་བཟོ། ཨ་ནི་རྗེས་ལ་ཉིས་སྟོང་ག་ཚོད་རེད་ད། 2016 15་ནས་ང་ཚོ་དེ་ང་འཇར་མ་ནི་དང་བོད་རིག་པ་དེ་ནས་བཙལ་འགྲོ། 2017་ལོ་ལ་དབྱིན་ཇིའི་ནང་ལ་ཨོག་སི་ཕོར་ནང་བཞིན་ཨེམ་ཕིལ་བྱས་ཡིན། བོད་རིག་པ་སྒང་རེད་མོ། དེ་ཤུགས་རྒྱབ་ས་དེ་བོད་པའི་གི་ལོ་རྒྱུས་རེད། ལོ་རྒྱུས་ངེད་ཀྱི་ཞིབ་འཇུག་བྱེད་ས་དེ་འཇུ་གི་ལོ་རྒྱུས། ང་འཇུ་ཡིན་ཟེར་གོ་བ་རེད་པ། འཇུ་དང་འཇུ་དེ་ཚོ་སོག་པོ་ནས་བོད་ཀྱི་ཡར་ཁམས་ད་དེང་སང་གི་སྟོད་གྲུ་གུ་དང་སྨད་གྲུ་གུ་ཟེར་ནས་བཤད་གི་བ་རེད། ད་གྲུ་གུ་ལས་སྟངས་དེ་ནས་བཟུང་མཚོ་སྔོན་ནས་ནི་མཐའ་མ་སྡེ་དགེ་རྒྱལ་པོ་ཆོས་རྒྱལ་བསྟན་པ་ཚེ་རིང་སྐབས་དེ་ལ་ནི་བོད་ལ་ད་འདི་དེ་རྫ་ཆུ་ཁ་ལ་སླེབས་ནས་ནི་ཁོ་ཚོ་དེ་ལ་གཞིས་ཆགས། ནི་དེ་རྗེས་ད་ཚོ་དེང་སང་ག་ས་ག་ལ་ཡོད་རེད། ངེད་ཀྱི་ནང་མི་འདྲ་བོ་དེ་ནི་མི་ཉག་ནས་རེད། ད་ངའི་སྤོ་བོ་དེ་ཡིན། ད་ལྟ་ང་ཕ་ཡུལ་དུ་དྲང་དགོས་རེད་བ། ཨ་ནི་ད་ལོ་རྒྱུས་མང་རུ་ཞིག་དགོངས་དང་། དེ་ནི་ཨོག་སི་ཕོར་སློབ་གྲྭ་ཚང་མ་ཚར། ཨེ་ཌིན་བྷ་ར་ལ་ཇི་ཨོ་གྷ་ར་ཕི་སྦྱངས་ཡིན། Human Geography། དེ་ནང་ལ་ལོ་བཞི་སྦྱངས་པ་ཡིན། ཨ་ནི་ད་དེ་ཚར་ཚར་བ་རེད། ནི་དེའི་པར་རིས་དུ་བ་ལ་བོད་ཡིག་ག་ས་ག་ལ་བསླབ་པ་ཕྱིན། ད་ངས་བོད་ཡིག་དཔེ་མང་པོ་བསླབས་ཡིན། ས་ཆ་SOAS University of SOAS ལ་བསླབས་ཡིན། ཨ་ནི་ཨོག་སི་ཕོར་ནང་ལོགས་ལ་ང་ཚོ་སམ་མར་སི་ཀུལ་ཚོགས་བྱས་ནས་བོད་ཡིག་ལོ་མང་པོ་འགྲོ་སོང་། ཕྱི་རྒྱལ་དེ་ཚོ་ད་སྤུ་གུ་ཕལ་ཆེར་སྤུ་གུ་200་ལྷག་ལ་ཕལ་ཆེར་སྤུ་གུ་ཟེར་ན་ད་བོད་ཡིག་སྦྱང་མཁན་200་ལྷག་བསླབས་ཡོད་ཀྱི་རེད་ད་ལྟ་བར་དུ། ཨ་ནི་དེ་མིན་པའི་ཀོ་ལེཇ་དེ་འདྲའི་ཁ་ཤས་ནང་ལ་ཡང་བོད་ཡིག་བསླབས་ཡོད་རེད་བ། ཆོས་ཚོགས་དེ་འདྲའི་ནང་ལ་བོད་ཡིག་བསླབས་ཡིན། ཨ་ནི་དེའི་པར་ད་ལས་ཀ་གཙོ་བོ་འདྲ་བོ་དེ་ང་དབྱིངས་འདྲ་བོ་ཞིག་ཡོད་ར། དབྱིངས་འདྲ་བོ་དེ་ང་བོད་པའི་གི་སྐད་ཡིག་དེ་ལ་ཏོག་ཙམ་ག་རེ་ཟེར་དགོས་རེད། ཤུགས་རྐྱེན་བསླབ་སྟངས་གསར་བ། ག་རེ་ཟེར་དགོས་རེད། དེ་འདྲ་དེ་སྦྱོང་སྟངས་གསར་བ་དེ་འདྲའི་ནུབ་ཕྱོགས་ཀྱི་ང་ཚོ་ཡིན་གཅིག་མིན་གཅིག་གསར་བ་དེ་སྟོན་དགོས་ཀྱི་མ་རེད། དེ་འདྲའི་འདྲ་བོ་གཞན་པ་ལ་ཡོང་རྒྱུ་དེ་ཚོ་ཁྱེར་ཡོང་ནས་སྦྱོང་སྟངས་གསར་བ་དང་དེ་འདྲ་བྱེད་ཐུབ་ན་དམིགས་ཡུལ་འདྲ་བོ་གཙོ་བོ་དེ་ཡིན་ད། ཨ་ནི་ཁྱེད་ཀྱིས་ད་ལྟ་དྲ་རྒྱ་ཐོག་ནས་བོད་ཡིག་ལ་Easy Tibetan ཟེར་དེ་ར་དེ་ངོ་སྤྲོད་ཐོག་ཞིག Easy Tibetan ཟེར་མཁན་དེ་2019་ལོ་ལ་ང་ཚོ་འགོ་བཙུགས་རེད། 2019་ནས་ང་ཚོ་Instagram ནང་ལོགས་ལ་འགོ་བཙུགས། དེ་ནས་དྲ་རྒྱ་ཡོད་རེད། དེ་ནས་ང་ཚོ་ལས་ཀ་གཙོ་བོ་དེ་ད་གིན་ལབ་པ་ནང་བཞིན་བོད་ཡིག་འདི་ཏོག་ཙམ་ཐབས་ལམ་གསར་པའི་ཐོག་ནས་ལབ་ཡ། སྔ་མ་འདྲ་བོ་ཅིག་ནི་ང་ཚོ་གི་བདུན་ཕྲག་རེ་རེ་ལ་བཞག་ཡ་དེ་ལོ་རྒྱུས་བཞག་གི་ཡོད། ཚིག་བཞག་གི་ཡོད། བརྗོད་པ་བཞག་གི་ཡོད། ཨ་ནི་fun facts། Fun fact ནི་སྔ་མ་ཉི་མ་གཅིག་ངས་fun fact བཞག་ཡིན་པ། གཡག་ལ་ཡ་སོ་ཡོད་མ་རེད་ཟེར་དུས་མི་ཚང་མ་ཧ་སོང་བ། Fun fact ཕལ་ཆེར་དང་པོ་དེ་ཡིན་ས་ཡོད། དེ་རྗེས་ལ་ཡང་བོད་ནང་ལོགས་ལ་སྐྱེ་དམན་གཅིག་གིས་ཁྱོ་ག་གཉིས་ལེན་ཆོག་གི་རེད་ལབ་དུས་སྐབས་སུ་བོད་པ་བུ་མོ་ཚང་མ་གིས་ངའི་ཁྱོ་ག་ལ་ང་བོད་ནང་ལ་འགྲོ་གི་ཡིན་ཟེར་གྱི་ཟེར་སྐད་ཀྱི་དེ་ཚོ་fun fact འགྲོ་བ། ང་ཚོ་བོད་པ་གི་རང་རིག་གཞུང་དང་འབྲེལ་འོ་དེ་འདྲའི་འདྲ་བོ་བཞག་གི་ཡོད་རེད། ད་དེང་སང་ཡང་བསྒྱུར་བཅོས་འདྲ་བོ་བརྒྱབ་བྱས་ནས་གཞན་པ་མང་པོ་བཞག་གི་ཡོད། འོ་དེ་འདྲའི་འདྲ་བོ་བྱས། དེ་ནས་ད་ལྟ་འདི་ཨོག་སི་ཕོར་ནང་ལོགས་summer school ཚོགས་པ་རེད། བོད་པའི་གི་ད་བོད་ཡིག་གི་ལམ་ནས་ཨོག་སི་ཕོར་ནང་summer school, Tibetan summer school in Oxford, maybe the first one. ང་ཚོ་དང་པོ་རེད་ད། ནི་དེ་ནང་ལོགས་ལ་ད་གོ་སྐབས་བསྐྲུན་ཡ་དང་མི་གཞན་པ་སླེབས་ཡ་འདྲ་བོ་དེ་ནི་མང་པོ་བྱེད་ཀྱི་ཡོད་རེད། འདི་ནང་ལོགས་ལ་སློབ་ཕྲུག་ཡོང་མཁན་ནང་ལོགས་ལ་མང་ཆེ་བ་དེ་ཕྱི་རྒྱལ་རེད་བ། བོད་པ་ཁ་ཤས་ཁ་ཤས་ཡོང་གི་ཡོད་རེད། ཨ་ནི་དེ་ནས་ང་ཚོ་དེབ་སྒྲིག་གི་ཡོད། ད་དེ་ཁ་སང་ཉིན་གནངས་ཉིན་དེབ་གསར་པ་ཞིག་ཐོན་འདུག་Summer school གི་དེབ། Summer school ད་ང་ཚོ་Easy Tibetan ཟེར་གི་ར། ང་ཚོ་བོད་སྐད་ནང་ལ་སློབ་སླ་བོ་ཟེར། སློབ་སླ་བོ་དེབ་ཅིག་ཐོན་འགྲོ་ཡིན་ར་བ། དེ་ནི་flash card འདྲ་བོ་ད་དེ་ནི་མང་པོ་བཟོ་བསྡད་ཡོད། དེ་ཚོ་ང་ཚོ་ཏོག་ཙམ་གལ་ཆེན་པོ་རེད་ཤག་ཨ་ནི་གཞན་པ་ད་གཙོ་བོ་དེ་རེད། བོད་ཡིག་བསླབ་པ་དེ་རེད། དེ་དང་མཉམ་དུ་ལ་ང་ཚོ་སི་སི་ཊར་གི་ད་ང་ཚོ་ གཅིག་པ་འདྲ་བོ་ཅིག་རེད། ཊིཔ་ཤེལ་ཕ་ཟེར་མཁན་ཅིག་ཡོད་རེད། དེ་ང་གཅིག་པོ་མ་རེད། ངེད་ཀྱི་རོགས་པ་ཕྱི་རྒྱལ་གྱི་ཕོ་གསར་གཉིས་ཡོད་རེད། ང་ཚོ་ཨོག་སི་ཕོར་ནས་སློབ་གྲོགས་རེད། གཅིག་དེ་ཨ་མི་རི་ཀ་རེད། གཅིག་དེ་དབྱིན་ཇི་རེད། ང་ཚོ་གི་ལས་ཀ་གཙོ་བོ་དེ་བོད་པའི་གི་དགོན་པའི་ལོ་རྒྱུས་དང་བོད་པའི་གི་བླ་མའི་རྣམ་ཐར་དེ་ཚོ་བོད་དབྱིན་ཇི་ནང་ལ་ཚུར་བསྒྱུར་ཡ་དེ་འདྲ་གི་ལས་ཀ་བྱེད་ཀྱི་ཡོད་རེད། ད་ལྟ་ཁྱེད་ཀྱི་ངོ་སྤྲོད་ནང་ལོགས་ནས་དྲང་པོ་བཤད་ན། ངོ་སྤྲོད་ནང་ལོགས་ཀྱི་དུམ་མཚམས་རེ་རེ་ལེན་ནས་པོཌ་ཀ་སི་ཁ་ཁ་ཁ་བཟོ་དགོས་རེད། དཔེར་ན་རྒྱུ། རྒྱུ་དང་བོད་ཀྱི་ཡང་ལོ་རྒྱུས་ཐོག་ནས་མི་རིགས་ཀྱི་མ་རིགས་ཆེ་སྟངས་ཟེར་དགོས་ར། རེད་རེད་རེད། དེ་ཁོ་རང་ཡང་བགྲོ་གླེང་ཅིག་བྱས་འདུག་གཉིས་པ་དེ་ནས་ཁྱོད་བོད་ཡིག་གི་སྐད་ཡིག་གི་སློབ་སྦྱོང་སློབ་གསོ་སྤྲད་སྟངས་རང་ག་ལ་ཡང་བགྲོ་གླེང་ཅིག་བྱས་འདུག་ཡང་གསུམ་པ་དེ་ལ་ཡང་ཁྱེད་ཀྱི་ལབ་པ་རེད། བོད་རིག་པ་གི་ཐོག་ནས་ཡང་བོད་རིག་པ་གི་ད་ལྟ་གནས་བབ་ག་འདྲས་རེད། བོད་རིག་པ་གི་སྔོན་མ་འགོ་བཙུགས་སྟངས་འདྲ་བོ་ཞིག་ད་ང་རང་ནོར་མེད་ན་མང་ཆེ་ནུབ་ཕྱོགས་པ་གི་བོད་རིག་པ་གི་རོ། ད་ལྟའི་ཆ་ལ་བོད་རིག་པ་གི་སྡེ་ཚན་འདི་ག་འདྲ་འདྲ་བོ་ཆགས་བསྡད་ཡོད་རེད། རིག་གནས་ཀྱི་གནས་སྟངས་ག་འདྲ་འདྲ་བོ་ཆགས་བསྡད་ཡོད་རེད། དེ་ཚོ་ཚང་མ་ཅིག་ཡིན་དུས་ག་ལ་ང་ཡིན་ནའི་དང་ཤོས་ཀྱི་དྲི་བ་ད་ལྟ་ང་རང་ཡང་རང་བཞིན་གྱི་དྲི་བ་ཅིག་ག་རེ་སླེབས་འདུག་ཟེར་ན། ཁྱེད་རང་འདྲ་བོ་བྱས་ན་བོད་ནས་ཚུར་ཡོང་གདན་ས་ལ་སློབ་སྦྱོང་བྱས་རོ། རྗེས་ལ་ས་རཱ་ལ་སློབ་སྦྱོང་བྱས། རྗེས་ལ་ནུབ་ཕྱོགས་ཀྱི་ད་གཙུག་ལག་སློབ་སྟོན་གྲགས་ཆེ་བ་ཨོག་སི་ཕོར་དང་ཨེ་ཌིན་བྷ་ར་གཉིས་ཀ་སློབ་སྦྱོང་བྱེད་དུས། བོད་ཀྱི་ཐུན་མོང་མ་ཡིན་པ་ཟེར་ན་རེད། སྲོལ་རྒྱུན་གྱི་སློབ་གསོ་སྤྲད་སྟངས་རིག་གནས་སྦྱང་སྟངས་དང་ནུབ་ཕྱོགས་ཀྱི་ཡང་ད་ཡ་མཐོ་སློབ་ལབ་ན་རེད། ཡ་ཚད་མཐོ་བོ་གི་སློབ་སྦྱོང་བྱེད་སྟངས་བར་གྱི་ཁྱད་པར་ཟེར་དགོས་ར། ཁྱད་པར་འདྲ་བོ་ཆེ་ག་རེ་འདྲ་བོ་གལ་ཆེ་ཤོས་འདྲ་བོ་ ཆེན་པོ་རེད། དཔེ་ཆེ་ཆེན་པོ་རེད། ང་ཚོ་བོད་ནང་ལོགས་ཨང་ཀི་དང་པོ་དེ་ང་ཚོ་ཆུང་ས་གོ་ཚོ་གྲྭ་པ་བྱེད་དུས་གོ་ཚོ་ཨང་ཀི་དང་པོ་བློ་འཛིན་བྱེད། རེད་བ། བློ་འཛིན་བྱེད། བློ་འཛིན་རྣམ་འགྲེལ་གསར་པ་དེ་འདྲ་བློ་འཛིན་བྱེད་དགོས་རེད། ངས་རྣམ་འགྲེལ་གསར་ཤོག་གུ་དྲུག་ཅིག་ད་མི་མང་གཞན་པ་ཚོ་མང་པོ་ཞིག་ང་བློ་འཛིན་ཡག་པོ་ཞིག་ད་མེད། བློ་འཛིན་ཤོག་གུ་དྲུག་ཅིག་བྱས་མྱོང་། ཚིག་གཅིག་མགོ་ཚུགས་ཡོད་མ་རེད། བླ་མ་དང་དཀོན་མཆོག་ཟེར་ཡ་འགྲོ་དེ་འདྲ་མགོ་ཚུགས་ཡོད་རེད། མ་གཏོགས་ཤོག་གུ་དྲུག་ཆ་ད་རུང་མ་བློ་སེམས་བཞག་དགོས་རེད། ད་མགོ་ཚུགས་ན་མ་ཚུགས་ན། དེའི་རིགས་དེ་ཤུགས་ཆེན་པོ་ཡོད་རེད། བློ་འཛིན་བྱེད་ཡ་དེ་ང་ཚོ་བློ་འཛིན་བྱེད་ཡ་དེ་བོད་པ་ནང་ལ་ཤུགས་ཆེན་པོ་རེད། ཨ་ནི་བོད་པའི་གི་ལོ་རྒྱུས་ནང་ལ་ངག་རྒྱུན་བོད་པའི་གི་ལུགས་སྲོལ་རིག་གཞུང་ནང་ལོགས་ལ་ངག་རྒྱུན་གྱི་བརྒྱུད་ནས་སློབ་སྦྱོང་བྱེད་སྟངས་ཤིག་ཡོད་རེད། དེ་དཔེ་ཤུགས་ཆེན་པོ་རེད། དེ་ཤུགས་ཆེན་པོ་ཡིན་དུས་སྐབས་སུ་ལ་བྲིས་ཡ་གི་ཤུགས་ཅིག་ཡོད་རེད། དགོན་པ་ནང་ལ་དེ་དེ་ཤུགས་ཆེན་པོ་ཡོད་མ་རེད། བྲིས་རྩོམ་བྱེད་ཡ་དེ། ནི་དབྱིན་ཇི་འདྲ་བོ་བྱས་ན་ད་ཁྱོད་བདུན་ཕྲག་རེ་རེ་ནང་ལ་དཔྱད་རྩོམ་ལབ་དགོས་ར། ད་ཨེ་སེ་འདྲ་བོ་རེ་རེ་བྲིས་དགོས་རེད། ད་དེ་བྲིས་ཏེ་དེ་སྐབས་སུ་དཔྱད་གཞི་རྒྱུ་ཆ་གདམ་སྟངས་དང་རྩོད་པ་རྒྱབ་སྟངས་དང་དེ་འདྲའི་ཚང་མ་དེ་ཁོ་སྦྱང་གི་རེད་བ། ང་ཚོ་བོད་པ་གི་ནང་ལོགས་ལ་སྤྱིར་བཏང་ཆོས་ཀྱི་རང་བཞིན་ངོ་བོ་གནས་ལུགས་ཅི་ཞིག་ག་ཟེར་གནས་ལུགས་དངོས་དེ་རྟོགས་མི་རྟོགས་ཟེར་ཡ་དེ་ཡིན་གཅིག་མིན་གཅིག་དེབ་ཀློག་མ་ཀློག་ཟེར་དང་བྲིས་མ་བྲིས་ཟེར་ཁྱད་པར་ཡོད་རེད། ང་ཚོ་གི་བོད་པའི་གི་ནང་ལོགས་ལ་རྩོད་པ་རྒྱབ་བྱས་ནས་དེ་རང་རེད། དེ་ཧ་ལས་པ་ཡང་གཏིང་ཟབ་པོ་ཡོད་རེད། ནང་ཆོས་ལ་ནི་ཁ་ཤས་ཀྱིས་གནའ་སྔ་མོ་འདྲ་ཞིག་དེང་སང་ད་དེ་འདྲ་ཡོད་མ་རེད། གནའ་སྔ་མོ་འདྲ་བོ་ཞིག་ན་སོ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 ་ཚ་ཡིག་རྒྱབ་མ་ཤེས་པ་ཡིན་ན་ཡང་། རྦད་ཁོ་རང་རྩོད་པ་རྒྱབ་དུས་སྐབས་སུ་རྦད་སྟོང་ཉིད་རྟོགས་ཚར་ཉེ་སོང་ཉེ་སོང་འདྲ་བོ་དང་ས་དང་པོ་ཐོབ་ཚར་ཉེ་སོང་ཉེ་འདྲ་བོ་དེ་འདྲ་མང་པོ་ཡོད་རེད་བ། དེ་ཚོ་100%ཡིད་ཆེས་ཆོག་ཆོག་ཡོད་རེད། ད་ང་ཚོ་དཔེར་ན་ས་རཱ་མཐོ་སློབ་ནང་ལོགས་ལ་དགེ་རྒན་དེ་འདྲ་སླེབས་རེད། དགེ་རྒན་དེ་ཚོ་གི་དགེ་བཤེས་དེ་འདྲ་སླེབས་རེད་བ། ང་ཚོ་སྤྱོད་འཇུག་ཁྲིད་ཀྱི་རེད་ད། སྤྱོད་འཇུག་འདི་འདྲ་བྱས་ནས་ཚིག་རེ་རེ་བྱས་ནས་འགྲེལ་བཤད་རྒྱབ་དགོས་ན་ཁོ་ཚོ་ཟླ་ཚོད་ཀྱི་ནང་རྒྱབ་ཐུབ་ཀྱི་མ་རེད། ཡིན་པ་ཡིན་ནའི་ད་མཚམས་མཚམས་ཁོ་ཚོ་ཅིག་ཐུབ་ཀྱི་རེད་ད། སྦྱིན་པ་འགྲོ་བྱས་ནས་ད་ཁོ་སྦྱིན་པའི་རྒྱུ་དང་འབྲས་བུ་དང་ཡན་ལག་དང་ད་དཔེ་ཚང་མ་ཤེས་ཀྱི་ཡོད་རེད། ད་དེ་ཆུ་ཚོད་1-2་བཤད་བཞག་འདི་གང་བཤད་ཡ་ཡོད་རེད་བ། དེ་འདྲའི་འདྲ་བོ་ད་སློབ་སྦྱོང་བྱེད་སྟངས་ཀྱི་ཆ་ནས་ནང་དོན་ལ་ཤུགས་ཆེན་པོ་བསམ་བློ་བཏང་། ཨ་ནི་ཚིག་དང་དེ་འདྲའི་ལ་བསམ་བློ་མ་བཏང་བ་གི་དེ་ཁྱད་པར་གཅིག་འདུག་བ། དེ་ནས་གཉིས་པ་དེ་བློ་འཛིན་བྱེད་ཡ་དེ་ང་ཚོ་ཤུགས་ཆེན་པོ་རེད། ཕ་གི་ལ་ཤུགས་ཆེན་པོ་ཡོད་མ་རེད། གསུམ་པ་དེ་སྤྱིར་བཏང་གི་ག་རེ་ཟེར་དགོས་རེད། ད་ལྟ་འདི་རྒྱ་ཆེ་སོང་། སློབ་སྦྱོང་རྒྱ་ཆེ་སོང་། ང་ཚོ་བོད་པ་འདྲ་བོ་ཞིག་ན་ངས་ནི་ག་དུས་ན་ང་ཚོ་ད་གྲྭ་པ་རོགས་པ་མང་པོ་ཡོད་རེད་བ། ག་དུས་ན་དཔེ་ཆ་འདི་འདྲ་ཀློག་དུས་སྐབས་སུ་ལ་ཨ་ནི་ད་ང་ཚོ་བློ་གསལ་གླིང་རེད་བ། ང་འདི་བཞིན་བློ་གསལ་གླིང་རེད། བློ་གསལ་གླིང་ནང་ལོགས་ལ་ད་ལྟ་འདི་པཎ་ཆེན་བསོད་ནམས་གྲགས་པ་ཟེར་ནི་ཡིག་ཆ་གཙོ་བོ་རེད། དེའི་སྒང་ལ་རྗེ་རིན་པོ་ཆེ་དང་རྗེ་ཡང་སྲིད་སོགས་ཀྱི་ཡིག་ཆ་དང་རྒྱ་གཞུང་ཞིག་ལྟ་གི་ཡོད་རེད། དེ་མ་གཏོགས་ཁོ་ཚོ་ལྟ་གི་ཡོད་མ་རེད། མང་ཆེ་ལྟ་གི་མ་རེད། ད་མ་ལྟ་དུས་སྐབས་སུ་ལ་ང་ཚོ་གི་སྒྲོམ་གཞི་དེ་ནང་བླུགས་ས་སོ། རྩོད་པ་ཚང་མ་དེ་སྒྲོམ་གཞི་དེ་ནང་ལོགས་ལ་རྒྱག་དགོས་པ་རེད་ད། དེ་བྱེད་དུས་སྐབས་སུ་ཁོ་ཚོ་གི་སྒྲོམ་གཞི་དེ་ནང་ལོགས་བརྒྱབ་སྟེ་རིག་པ་འཕེལ་ཡག་གི་དེ་ནུས་པ་ཞིག་ཡོད་རེད། དེ་ཤུགས་ཆེ་ཆེན་པོ་ཡོད་མ་རེད། ད་དེ་ནི་འཇམ་དབྱངས་བཞད་པ་ཟེར་མཁན་ད་ནི་སྒོ་མང་ཡིག་ཆ་རེད། དཔེར་ན་ཀུན་མཁྱེན་ཟེར་མཁན་ཚོ་རེད། དེ་འདྲ་དཔེ་མང་པོ་ཡོད་རེད། ད་རྗེ་བཙུན་པ་ཟེར་མཁན་སེ་ར་དེ་འདྲའི་ནང་ལོགས་ཡོད་རེད་བ། དེ་ཚོ་ཚང་མ་ཅིག་ཁོ་ཚོ་བལྟས་ཐུབ་པ་ཡིན་ན། རིག་པ་གོང་འཕེལ་རེད། དེའི་བ་ད་དགེ་ལུགས་ཀྱི་ནང་ལོགས་ར་དེ་ནས་དཔེ་རྒྱས་བྱས་ནས་འཇུ་མི་ཕམ་དགེ་ལེགས་རྣམ་རྒྱལ་ཟེར་མཁན་ཕྲན་བུ་དང་ད་ལྟ་འདི་ང་ཚོ་གི་ས་སྐྱ་པཎྜི་ཏ་གི་དེ་ཚོ་ཚང་མ་བལྟས་པ་ཡིན་ན་ཨ་ནི་དེ་ལས་ཤུགས་ཆེ་ཡང་འཕེལ་གི་རེད་བ། དེ་ཡིན་རྒྱུ་ནང་དོན་གཅིག་པ་རེད། ད་དེ་ལས་ཕར་བརྒལ་བྱས་ནས་རྒྱ་གར་གྱི་མཁས་པ་དེ་འདྲ་ད་རྒྱ་གར་གྱི་བོད་པ་ནང་ཆོས་ནང་པ་མ་ཡིན་གྱི་དེ་ནས་ཕར་བརྒལ་བྱས་ནས་ནུབ་ཕྱོགས་ཀྱི་ག་རེ་ཟེར་དགོས་རེད། ད་ལྟ་འདི་རྩོམ་པ་པོ་འདི་རིགས་བལྟས་པ་ཡིན་ན་ཡག་པོ་ཡོད་རེད་བ། ཕི་ལོ་སོ་ཕི་ད་ཁྱེད་རང་ནང་བཞིན་གྱི་རེད་བ། ད་དེ་འདྲའི་ནང་བཞིན་ཁན་ཊི་ཟེར་མཁན་འདྲ་བོ་དང་ཨ་རི་སི་ཊོ་ཊལ་པི་ལེ་ཊོ་ཟེར་དེ་ཚོ་ཚང་མ་ཨོ་དེ་ཚོ་ཚང་མ་ལྟ་དགོས་ཀྱི་རེད་བ། དེ་ཚོ་བལྟས་པ་ཡིན་ན་ཨ་ནི་ཁྱོད་སྒམ་གཅིག་ནང་ལ་འཛུལ་བྱས་ནས་རྩོད་པ་རྒྱག་གི་མ་རེད་ད། ད་ནུབ་ཕྱོགས་ཀྱི་མཁས་པ་ད་ག་རེ་ང་ཚོ་ད་དེ་ག་རེ་ཟེར་དགོས་རེད། རིག་གནས་ཀྱི་ཁྱད་པར་འདྲ་བོ་གཙོ་བོ་དེ། ད་ཁོ་རང་མཚན་ཉིད་རིག་པ་ཅིག་ལྟ་བ་དེ་ལ་བའུན་ཌ་རི་ཅིག་ཡོད། དེ་བའུན་ཌ་རི་མེད་དེ་དཀའ་ངལ་ཅིག་ཡོད་རེད། དེ་ཡིན་ནའང་རྦད་དེ་ཁོ་རང་ཁྱད་ཆོས་རོགས་ཁྱད་ཆོས་བྱ་དགོས་རོགས། ཁོ་ཚོ་གི་དཔེར་ན། བླ་མ་འདི་གི་གསུངས་བཞག་ད་ད་ག་རང་འདི་ཡིན་དགོས་རེད་ལབ་མཁན་ཅིག་ཡོད་མ། དེ་རྗེས་ལ་དེ་གི་ཌིས་པུ་རུབ་བྱེད། དེ་རྗེས་ཌིས་པུ་རུབ། ཁོ་རང་ཚོ་ལུགས་སྲོལ་རེ་མ་རེ་ཚང་མ་ལྟ་གི་འདུག་བ། དེ་དཔེ་ཤུགས་ཆེན་པོ་རེད་ཤག་དེ་གཅིག་དེ་ང་ཚོ་ནུབ་ཕྱོགས་དང་ག་ཚོད་ང་ཚོ་ཤར་ཕྱོགས་གཉིས་ཀྱི་ཁྱད་པར་འདྲ་བོ་ཅིག་ཡོད་ར། དེ་ཤུགས་ཆེན་པོ་རེད། ད་དེ་འདྲའི་འདྲ་བོ་གི་ཁྱད་པར་དཔེ་མང་པོ་འདུག་བ། ང་ཚོ་འདི་ནང་ལོགས་ལ། ད་ལྟ་དགེ་འདུན་ཆོས་འཕེལ་གྱིས་འདི་ནང་ལ་ག་རེ། ད་ལྟ་ཀླུ་སྒྲུབ་དགོངས་རྒྱན་ནང་ལ་ཁོང་གིས་གསུང་གི་འདུག་སྟོན་པ་བཅོམ་ལྡན་འདས་ཡང་དག་པ་རེད་ལབ་ཀྱི་རེད་ཟེར། ག་དེ་གི་རྒྱུ་མཚན་ལ་ཨ་ནི་ནཱ་གཱརྫུ་ན་ཡང་དག་པ་རེད། ཡང་དག་པ་ཡིན་དགོས། ནཱ་གཱརྫུ་ན་གི་ལུང་འདྲེན་ལ་ཙོང་ཁ་པ་འཁྱེར་ཡི་རེད། ཙོང་ཁ་པ་གི་ལུང་འདྲེན་ལ་ཁྱེད་རང་གི་བླ་མ་འཁྱེར་ཡི་རེད། བླ་མ་ག་འདི་ཅི་ནི་ཁྱེད་རང་ལབ་ཀྱི་རེད། ཁྱེད་རང་ལ་འཁྱེར་ཡི་རེད། མཐའ་མ་དེ་ཁྱེད་རང་རང་ཐག་བཅད་འདུག་ལབ་ཀྱི་ཡོད་རེད། ད་ཁྱབ་ཆུང་རུ་ཆུང་རུ་འགྲོ་གི་རེད། ད་ང་ཚོ་དེ་གཅིག་རེད་ཤག་ཨ་ནི་གཉིས་པ་དེ་ལ་ད་ལྟ་འདི་བགྲོ་གླེང་འདི་མུ་མཐུད་བྱས་ན་འགྲིག་གི་འདུག་དེ་ཡང་ད་ལྟ་ང་ཚོ་བགྲོ་གླེང་མཁན་ནི་ཡང་གཏན་འབེབས་བྱས་ཁ་ཤས་ཅིག་ཡོད་རེད་བ། ད་ལྟ་ཁྱེད་ཀྱི་ཁ་སང་ཉེ་བའི་ཆར་ལ་ང་ཚོ་པེ་ནལ་ད་ལྟ་ང་ཚོ་བཞུགས་མོལ་སྐབས་ལ་བོད་ཡིག་གི་སྐད་ཡིག་གི་གནས་བབ་དང་སློབ་གསོ་སྐོར་ལ་ཡང་ང་འདྲ་བོ་བྱས་ན་ཁྱེད་རང་གི་ག་ཟེར་བ་མ་གཏམ་བཤད་དང་པི་རི་ཛེན་ཊེ་ཤན་དེ་དཔེ་ག་ཟེར་གོ་སྤུས་ཀ་དག་པོ་དང་དཔེ་སི་སི་ཊེ་མེ་ཊིག་ཡག་པོ་བྱས་པ་མཐོང་སོང་ར། དེ་འདུག་སྐབས་ལ་དེ་སྐོར་ལ་ང་ཚོ་ཞེ་པོ་ཅིག་མ་འགྲོ་བ་བྱས་ནས་ཡང་ཁྱོད་རང་གི་སྡོམ་རྒྱག་སྟངས་ཟེར་ན་རེད། བཙན་བྱོལ་ནང་ལོགས་ལ་ཁྱོད་རང་གི་ད་བོད་ཀྱི་སྐད་ཀྱི་སློབ་ཁྲིད་བྱེད་སྟངས་དང་གནས་བབ་ཅིག་ཡོད་རེད་བ་ད། རེད་རེད་རེད་རེད། ཨ་ནི་ང་ཚོ་རྒྱ་ནག་ནང་ལོགས་ལ་བོད་ནང་ལོགས་ལ་ད་རྒྱ་གི་ཀོ་ལོ་ནི་ཡལ་སློབ་གྲྭ་གི་དང་དེ་འདྲའི་གི་རྐྱེན་པས་སྐད་ཡིག་ལ་བརྡབ་གསིག་ཆེན་པོ་འགྲོ་གི་ཡོད་རེད་བ། རེད་རེད་རེད། བཙན་བྱོལ་ནང་ལོགས་ལ་སྐད་ཡིག་གི་གནས་སྟངས་འདྲ་ཁྱོད་རང་ག་འདྲ་འདྲ་བོ་མཐོང་གི་རེད། སྐད་ཡིག་གནས་སྟངས་དཔེ་ད་ལྟ་བཙན་བྱོལ་ཟེར་དུས་སྐབས་སུ་ང་ཚོ་འདི་རྒྱ་གར་གྱི་བཙན་བྱོལ། རྒྱ་དང་འབྲུག་བོད་ཟེར་འདྲ་བོ་འདྲ་བོ་བྱས། ནུབ་ཕྱོགས་ཀྱི་བཙན་བྱོལ་ཟེར་ང་ཚོ་གཉིས་ཆེ་གོ་བྱེད་ཀྱི་འདུག་བ། ད་དེ་བྱེད་དུས་སྐབས་སུ་བཙན་བྱོལ་ནང་ལོགས་ལ་སྐད་ཡིག་གི་ད་ངས་ཇོ་ཤུ་བ་ཕི་ཤི་མན་གྱི་རིམ་པ་འདྲ་བོ་དགོས་ཡོང་དུས་སྐབས་སུ་ལ་བཙན་བྱོལ་འདི་རྒྱ་གར་འདྲ་བོ་བྱས་ན་ཕལ་ཆེར་རིམ་པ་གཉིས་པ་ལ་བསྡད་འདུག་དེ་ཨའུ་ཚོ་ཚད་མཐོན་པོ་རེད་བ། རིམ་པ་གཉིས་པ་དེ་ང་ཚོ་བོད་ཡིག་སྐད་ཡིག་སློབ་གྲྭ་ནང་ལོགས་བེད་སྤྱོད་བཏང་དགོས་རེད། ཕྲུ་གུ་གི་སློབ་སྦྱོང་ནང་ལ་བེད་སྤྱོད་གཏོང་གི་ཡོད་རེད། ལོ་ཀལ་མི་ཌི་ཡ་ནང་ལ་བེད་སྤྱོད་གཏོང་གི་ཡོད་རེད། ལོ་ཀལ་གསར་འགྱུར་ལས་ཁང་དེ་འདྲ་བེད་སྤྱོད་གཏོང་གི་ཡོད་རེད་བ། དེ་བྱས་ཏེ་ང་གཉིས་འོ་ད་ལྟ་སྐད་ཡིག་ནང་ལ་བཤད་གི་ཡོད་རེད། པོ་ཌི་ཁ་སི་ཊི་དེ་འདྲ་བཟོ་གི་ཡོད་རེད། འོ་དེ་བྱས་ཏེ་དེའི་སྒང་ལ་བཤད་ན་ཡག་ཐག་ཆོད་སླེབས་བསྡད་ཡོད། ད་རྒྱལ་ཁབ་མེད་མཁན་ཅིག་གི་ཆ་བཞག་ཡིན་ནི་ཞིག་ཡིན་ད། ཡིན་ནའང་ད་རྒྱལ་ཁབ་ཡོད་མཁན་ཅིག་ཆ་ནི་ད་ལྟ་དང་པོ་ནང་ལ་སླེབས་ཡོད་མ་རེད། ད་སླེབས་མེད་དུས་སྐབས་སུ་བོད་ནང་ལོགས་ལ་སྐད་ཡིག་དང་བེད་སྤྱོད་གཏོང་མཁན་མི་འདུག་བ། དང་པོ་སླེབས་ཡ་ལ་ག་རེ་ཚང་དགོས་བ། ད་བང་དང་པོ་སླེབས་ཡ་ལ་གཞུང་དགོས་གི་བ་རེད། གཞུང་དགོས་རེད། གཞུང་དགོས་གི་རེད། རྒྱལ་ཁབ་དགོས་གི་རེད། དེ་ང་ཚོ་ད་ལྟ་སླེབས་ཐུབ་ཡ་ཁོ་རང་མི་འདུག་བ། ཆབ་སྲིད་གནས་སྟངས་སྤྱིའི་ཆ་ནས། དེ་མེད་པ་ཡིན་ནའི་ད་ས་གནས་སྲིད་གཞུང་ཟེར་གི་འདུག་བ། ལོ་ཀལ་གོ་ཝར་མེན་ཊི། དེ་ནང་ལོགས་ལ་ད་ང་ལོ་ཀལ་གོ་ཝར་མེན་ཊི་ང་ཚོ་ལ་ཡོད་རེད་བ། ད་འདི་ལ་ཡོད་རེད། རྒྱ་བོད་ལ་ཡོད་རེད། ད་ལྷ་ས་དང་ག་ས་ག་ལ་བོད་པའི་གི་ས་གནས་སྲིད་གཞུང་མང་པོ་ཡོད་རེད་བ། ཁོ་རང་ཚོ་ཡག་ཐག་ཆོད་བྱེད་དགོས་རེད། ད་གང་ཐུབ་ཐུབ་ལ་བྱེད་དགོས་རེད་བ། ད་ཨོ་དེ་རེད། དེ་གནས་སྟངས་གཅིག་དེ་བྱས། ད་ཕྱི་རྒྱལ་དང་དེ་འདྲ་ད་ཨ་མི་རི་ཀ་ཡིན་ན་འདྲ། ད་དབྱིན་ཇི་འདྲ་པོ་འདྲ་པོ་རེད་བ། སང་སང་འདྲ་པོ་འདྲ་པོ་རེད། ད་དེ་ཚོ་དཀའ་ངལ་དེ་ངས་བསམ་ངས་ཁ་སང་ལབ་པ་ནང་བཞིན་ལམ་སང་འདི་རེད་ལབ་ནི་ལབ་ཐུབ་པ་ཡོད་མ་རེད་དེ། ཕ་གི་དྲུག་པ་ལྔ་པ་དང་བདུན་པ་གཉིས་པ་རེད་མེད་འགྲོ་བསམ་སོང་། དེ་འདྲ་བྱ། དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ཁོ་ཚོ་གི་རྩེད་མོ་རྩེ་ས་ནང་ལོགས་ལ་བེད་སྤྱོད་བཏང་ཡོད་མ་རེད། མི་མང་ང་གཉིས་འདི་འདྲ་ཞིག་འཛོམས་དུས་སྐབས་སུ་དབྱིན་ཇི་སྐད་རྒྱག་གི་ཡོད་རེད། ཕྲུ་གུ་ཆུང་ཆུང་གི་སློབ་གྲྭ་ནང་སློབ་སྦྱོང་ནང་ལོགས་ལ་ཡོད་ད་ལྟ་འདི་འདི་ཡོང་གི་ཡོད་མ་རེད། དེ་ནི་སན་ཌེ་སི་ཀུལ་ཟེར་མཁན་སོང་འདྲ་དྲ་ཐོག་སློབ་གྲྭ་དེ་འདྲ་ནང་ལོགས་ཁོ་ཚོ་གི་ཨིན་ཊར་ཇེ་ནེ་རེ་ཤ་ནལ་ཊེ་རན་སི་མི་ཤན་ཟེར་གི་འདུག་ཨིན་ཊར་ཇེ་ནེ་རེ་ཤ་ནལ་ཊེ་རན་སི་མི་ཤན་དེ་ཡག་པོ་ཡོང་གི་ཡོད་མ་རེད། ད་དེ་མེད་དུས་སྐད་ཡིག་གི་ཉམས་པའི་རྒྱུ་གཙོ་བོ་དེ་དེ་རེད་ད། ང་ཚོ་གི་མི་རབས་གོང་མ་དང་འོག་མ་གཉིས་བར་ལ་བརྒྱུད་སྤྲོད་བྱེད་ཡ་ཅིག་ཡོད་རེད་བ། བརྒྱུད་སྤྲོད་དེ་ཤུགས་ཆེན་པོ་མེད་དུས་སྐད་ཡིག་གི་ཉམས་པ་གི་རྒྱུ་གཙོ་བོ་དེ་དེ་རེད་ཟེར་གི་འདུག་བ། འོ་དེ་དེ་ང་ཚོ་ཕྱི་རྒྱལ་ཁག་ལ་ཁ་ཤས་ཁ་ཤས་ཡོང་གི་འདུག་ད་དེ་གནས་སྟངས་ལ་དཔག་པ་རེད་ཤག་མི་ཕ་མ་ལ་རག་ལས་ཀྱི་འདུག་ཁོ་རང་བསྡད་ས་ཁོར་ཡུག་ལ་རག་ལས་ཀྱི་འདུག་དེ་འདྲ་མང་པོ་ཞིག་ལ་རག་ལས་ཤག་དེ་བྱེད་དུས་ཤུགས་རྒྱག་གི་གོ་སྐབས་རྩ་སླེབས་ཚར་རེད་བ། ད་དེ་ཤུགས་རྒྱག་རྩ་སླེབས་ཚར་རེད། དེ་ནས་གཉིས་པ་དེ་ངས་ད་གིན་ང་ཚོ་ནུབ་ཕྱོགས་ཀྱི་ལོ་རྒྱུས་དང་བོད་པའི་གི་ནུབ་ཕྱོགས་ཀྱི་སློབ་སྦྱོང་དང་བོད་པའི་གི་སློབ་སྦྱོང་སྐོར་བཤད་དུས་སྐབས་སུ་ངས་གཅིག་བརྗེད་ཤག་དཔེར་ན་ང་ཚོ་ནུབ་ཕྱོགས་ཀྱི་སློབ་སྦྱོང་བྱེད་དུས་སྐབས་སུ་ཁོ་ཚོ་གི་མཚན་ཉིད་རིག་པའི་ལྟ་བ་ཡིན་ན་འདྲ། ནང་ཆོས་ལུགས་ཀྱི་ལྟ་གྲུབ་ཀྱི་རིགས་ཡོད་རེད་བ། ཁ་སང་ང་ཚོ་ངོ་བོ་ཟེར་ཡ་དེ་བཤད་དུས་སྐབས་སུ་ཨའི་ཌེན་ཊི་ཊི། ཨའི་ཌེན་ཊི་ཊི་ང་ཚོ་བོད་པའི་གི་ངོ་བོ་ཟེར་ཡ་དེ་ཆོས་ནང་ལོགས་ཞེ་པོ་བེད་སྤྱོད་བཏང་བ་རེད། བུམ་པའི་ངོ་བོ། ཀ་བའི་ངོ་བོ་ཟེར་ནས་ངོ་བོ་དེ་ཁོ་རང་གི་རང་བཞིན་འདྲ་བོ་ཅིག་དཔེ་ཞིབ་ཅིག་དེ་བཏང་དགོས་རེད་ད། སྟོང་ཉིད་ཀྱི་ངོ་བོ་ཟེར་ཡ་སོང་དེ་བཏང་དགོས་རེད། ད་ནུབ་ཕྱོགས་ཀྱི་དེ་ལྟ་བུའི་གི་མཚན་ཉིད་རིག་པའི་གི་ཚིག་ཅིག་ཡོད་རེད་བ། ཚིག་དེ་སྤྱི་ཚོགས་མཚན་ཉིད་རིག་པ་ནང་ལ་མར་འཁྱེར་ཚར་རེད་ཁོ་ཚོ། དེ་ཤུགས་ཆེན་པོ་དཔེ་འཁྱེར་བསྡད་པ་རེད། ཕལ་ཆེར་ཨའི་ཌེན་ཊི་ཊི་ཁ་སང་དེ་ཨུ་རྒྱན་ང་ཚོ་སྐད་ཆ་བཤད་དུས་སྐབས་སུ་ཨའི་ཌེན་ཊི་ཊི་ངས་དེ་སྒང་ལ་དེབ་ཀློག་མ་མྱོང་དེ། ཨུ་རྒྱན་གྱི་ལབ་སྟངས་བྱས་པ་ཡིན་ན་ཨའི་ཌེན་ཊི་ཊི་ཟེར་དུས་སྐབས་སུ་ཕལ་ཆེར་དང་པོ་མཚན་ཉིད་རིག་པ་ནང་ལ་བེད་སྤྱོད་བཏང་ཤག་ཆོས་ལུགས་སྒང་ལ་བེད་སྤྱོད་བཏང་ཤག་དེའི་རྗེས་ལ་ད་དེང་སང་སྤྱི་ཚོགས་ནང་ལོགས་ལ་ཨའི་ཌེན་ཊི་ཊི་པོ་ལི་ཊིག་སི་ཡོད་རེད་བ། ཨོ་དེ་འདྲའི་འདྲ་བོ་དེ་ཚོ་ང་ཚོ་ནང་ཆོས་ནང་ལོགས་ལ་ཤུགས་ཆེན་པོ་ཡིན་ག་དེ་ཡོད་རེད་ད། ང་ཚོ་དེ་ནང་ཆོས་ནང་ལ་ཡང་ག་ནས་སྤྱི་ཚོགས་ཚན་རིག་ནང་ལ་མར་ཐེ་ཐུབ་ཡོད་མ་རེད་བ། ད་དེ་མེད་དུས་སྐབས་སུ་ ང་ཚོ་སྤྱི་ཚོགས་རང་བཞིན་གྱི་འདི་ནང་ལ་ནམ་རྒྱུན་གྱི་རྒྱུན་སྐྱོང་གི་བེད་སྤྱོད་བཏང་དུས་སྐབས་སུ་ང་ཚོ་ཚིག་མང་པོ་ཞིག་འདང་དགོས་པ་མ་རེད་ད། ད་དེ་སྐད་ཡིག་དང་འབྲེལ་བ་འདུག་ཨ་ནི་ང་ཚོ་དེང་སང་ནུབ་ཕྱོགས་པ་ལ་སྐད་ཡིག་རིམ་པ་ལྔ་པ་དང་བདུན་པ་གཉིས་པ་རེད། དེ་ཚོ་གི་ནུས་པ་ཤུགས་ཆེན་པོ་ཡོད་མ་རེད། ཨ་ནི་ཅིག་ནམ་རྒྱུན་གྱི་མཐོང་བ་དེ་ཚོའི་སྐད་ཆ་ཞེ་དྲག་བཤད་ཐུབ་ཀྱི་མ་རེད། རྒྱུན་སྐྱོང་གི་མིང་ཚིག་ཡོད་རེད་བ། ད་དེང་སང་བོད་ནང་ལོགས་ལ་བཟོ་དགོས་རེད། ཤེས་རིག་ལས་ཁུངས་ཀྱིས་བཟོ་དགོས་རེད། དེ་ཚོ་བཟོ་ཡ་དེ་ད་ཡག་པོ་རེད། དེ་ཡིན་ནའང་དེའི་བཟོ་དུས་སྐབས་སུ་ལ་སི་སི་ཊེ་མེ་ཊིག་ལི་ཕ་གི་ཁྱབ་སྤེལ་བྱེད་དགོས་པ་རེད། དེ་བརྒྱུད་རིམ་ལྡན་པའི་སྒོ་ནས་མི་ཁྱབ་སྤེལ་བྱེད་དགོས་པ་རེད། དེ་བྱེད་ཐུབ་མི་འདུག་ཨ། ད་གནས་སྟངས་ཟེར་ན་དེ་འདྲའི་ལོ་ཞིག་མ་གཏོགས་ང་ཚོ་ཧ་གོ་མི་འདུག་ཚད་འཇལ་ས་ཞིག་དགོས་པ་རེད་མ་གཏོགས། ད་ཕ་གི་སྐྱོ་པོ་རེད་ཤག་འདི་ཡག་པོ་རེད་ཤག་འདྲ་བོ་ཞིག་ལབ་ན་ཨ་ནི་ང་ཚོ་ཡོང་མ་རེད་བ། ཚད་འཇལ་ས་འདི་ཕལ་ཆེར་ཇོ་ཤུ་ཨ་ཕི་ཤི་མན་འདྲ་བོ་དང་ཁོ་ཚོ་གི་ཁོ་ཚོ་ནམ་རྒྱུན་བྱས་ན་སྐད་ཡིག་དཔེར་ན་པི་རི་ཛར་ཝེ་ཤན་ཟེར་ཡ་དང་དར་སྤེལ་མེན་ཊེ་ནན་སི་པི་རི་ཛར་ཝེ་ཤན་ཨ་ནི་ག་རེ་དང་འདི་ང་ཚོ་དར་སྤེལ་བཏང་ཡ། ཕ་ལོ་རི་ཤི་ལབ་རེད། ཕ་ལོ་རི་ཤི་མ་རེད། དེ་འདྲ་ཁོ་ཚོ་གི་ཚིག་དེ་བྱས་ན་ག་རེ་ད། ཨེ་ཌི་ཝན་སི་མེན་ཊི། ཨེ་ཌི་ཝན་སི་མེན་ཊི་འདྲ་བོ་རེད། ད་དེ་ཚིག་གཅིག་པ་རེད། ད་དེ་འདྲའི་འདྲ་བོ་ཁ་ཤས་ཤིག་ཡོད་རེད་བ། དར་སྤེལ་གཅིག་བྱས། དར་སྤེལ་བྱས། རྒྱུན་འཛིན་བྱས། རྒྱུན་འཛིན་བྱས། ཨ་ནི་བསྐྱར་གསོ་རེད། བསྐྱར་གསོ་རེད། བསྐྱར་གསོ་རེད་ད། པི་རི་ཛར་ཝེ་ཤན་ལ་ནི་རྒྱུན་འཛིན་འདྲ་བོ་ཆགས་འདུག་བ། མེན་ཊེ་ནན་སི་ལ་དེ་སྐབས་སུ་མེན་ཊེ་ནན་སི་རྒྱུན་འཛིན་རེད་བ། པི་རི་ཛར་ཝེ་ཤན་ལ་དེ་སྐབས་སུ་དར་སྤེལ། ད་ཉར་བ་རེད་བ། བསྐྱར་གསོ་བྱེད་པ་བསྐྱར་གསོ་རེད་བ། བསྐྱར་གསོ་རེད། འཕྲོ་བརླག་མ་འགྲོ་ཟིན་ད། འཕྲོ་བརླག་མ་ཉར་བསྡད་ཡ་ཆོག་རེད། འོ་དེ་རེད་དེ་རེད་དེ། འོ་ད་དེ་ཚོ་དེ་ཁོ་ཚོ་ཁྱད་པར་ཆེ་གི་རེད། གསུམ་ཡོད་རེད་དེ་འདི་ནི། ད་ལྟ་ཕི་ཤི་མན་གྱིས་གང་ལྟར་ཆེ་གི་ཁོང་གི་ལྟ་གྲུབ་ཀྱི་ནང་ལོགས་ལ་ང་སྐབས་སྐབས་འདི་བསམ་གྱི་འདུག་དཔེར་ན་གྲངས་ཉུང་མི་རིགས་ཅིག་ཡིན་པ་ཡིན་ན། ད་ཨ་རི་འདྲ་བོ་ཅན་ད་བོད་པ་གྲངས་ཉུང་མི་རིགས་ཆེས་གྲངས་ཉུང་འདྲ་བོ་ཆགས་བསྡད་ཡོད་ར། རེད་རེད། བོད་པ་སྐད་ཡིག་ཤེས་མཁན་དཔེ་ཉུང་ད་ཕ་གི་ལ་མི་འབུམ་གཅིག་ལྷག་ཡོད་རྒྱུ་རེད་ར། རེད། འབུམ་གཅིག་ཡོད་རྒྱུ་མ་རེད། ད་ཁྲི་ཁ་ཤས་ཅིག་ཁྲི་ཁ་ཤས་ཅིག་ཡོད་རྒྱུ་རེད། ཁྲི་ཁ་ཤས་ཅིག་ཡིན་ན། མི་འབོར་དེ་འདྲའི་མང་པོ་ཅིག་ཡོད་ས་ནང་ལོགས་ལ། མི་ས་ཡ་300ཡོད་ས་ནང་ལོགས་ལ་ཁྲི་ཁ་ཤས་མི་རིགས་གཅིག་གི་སྐད་ཡིག་འདི་ཉར་ཚགས་བྱེད་ཐུབ་རེད་ལབ་ནི། ཉུང་མཐའ་ལ་གྲངས་ཚད་མི་འབོར་འདི་གམ་ཅིག་ཡོད་ན་སྐད་ཡིག་འདི་བསྡད་ཐུབ་རེད་མ་གཏོགས་གཞན་པ། ད་ག་རེ་ཁི་རི་ཊི་ཀལ་མ་སི་ལབ་ཅིག་ཡོད་ར། ད་རེད་རེད་རེད། ཉུང་མཐའ་ལ་མི་འབོར་འདི་གམ་ཅིག་མེད་ན་སྐད་ཡིག་འདི་སྔ་ཕྱི་མེད་པ་ཅིག་མེད་པ་ཆགས་འགྲོ་རེད་ལབ་ནི་ཡང་དེ་འདྲས་ཀྱི་ཁོ་གི་སྡོམ་འདྲ་བོ་ཡོད་རེད། དེ་ངས་མཐོང་མ་སོང་། དེ་དྲི་བ་དེ་དཔེ་ཡག་པོ་འདུག་ཨ་ནི་ངས་འཚོལ་ཡ་ཡིན་ཅེ། དེ་དྲི་བ་དེ་དངོས་གནས་གནད་འགག་རེད། ང་ཚོ་དཔེར་ན་སྐད་ཡིག་རྒྱུན་འཛིན་བྱེད་ཡ་ལ་མི་མང་མི་ཉུང་ག་ཚོད་དགོས་ཀྱི་རེད་ཟེར་ཡ་ཅིག་ཡོད་རེད་བ། དེ་གནད་འགག་རེད་ཤག་ད་ཁོ་ཚོ་ཁོའི་ད་ནི་ཡེ་ཏི་ཤི་སྒང་ལ་ཤུགས་ཆེན་པོ་རྒྱག་གི་འདུག་བ། རྒྱབ་འདུག་བ། ང་ལ་ཡེ་ཏི་ཤི་ཡང་ཡེ་ཏི་ཤི་རྒྱབ་དུས་ཁྱིམ་ཚང་ནང་ལོགས་ལ་ང་ཚོ་ནམ་རྒྱུན་ད་མི་འབོར་མང་ཉུང་ཁྱད་པར་ད་ཡོད་ཀྱི་རེད་དེ། གཙོ་བོ་སྐད་ཡིག་ད་དེ་མི་འབོར་མང་ཉུང་བཤད་དུས་སྐབས་སུ་སྐད་ཡིག་དེ་སྐད་ཆ་བཤད་ས་ག་ཚོད་ཅིག་དགོས་ཀྱི་རེད་ཟེར་ཆོག་རེད། སྤྱི་ཚོགས་སྤྱི་བཏང་ཡང་མི་འབོར་ཆེ་ཆུང་ལ་ཁྱད་པར་ཡོད་རེད། ཡང་མི་མང་ཚང་མ་ས་ཆ་གཅིག་ལ་ཡོད་མེད་ལ་ཡང་ཁྱད་པར་ཤུགས་ཆེན་པོ་ཡོད་ས་རེད། ཁྱད་པར་ཤུགས་ཆེན་པོ། ད་ང་ཚོ་ཡང་དེ་ཅིག་ལྟ་ཡོང་དུས་སྐབས་སུ་རྒྱ་མི་གི་མི་དེ་ཚོ་ཡང་ཁོ་རང་ཁྱིམ་ཚང་ནང་ལོགས་ནས་དཔེ་ཁོ་རང་ཕྲུ་གུ་སློབ་སྦྱོང་སྤྲད་སྟངས་བྱས་ནས་གཡས་གཡོན་ལ་མེད་ག་རེ་ཟེར་ཁྱིམ་མཚེས་དེ་འདྲ་མེད་པ་ཡིན་ན་ཁོ་ཚོ་སྐད་ཡིག་ཁྲག་ཁྲག་ཆགས་ཡ་དེ་མི་འདུག་བ། འོ་དེ་བྱེད་དུས་སྐབས་སུ་གཅིག་ནི་ད་མི་འབོར་ལ་རག་ལས་ཀྱི་ཡོད་ས་རེད་དེ། གཉིས་པ་དེ་ད་ལྟ་འདི་མཐུན་རྐྱེན་ཅིག་ཡོད་རེད་བ། ནང་ལོགས་ཀྱི་ཁྱིམ་ཚོ་ལབ་སྲོལ་ཅིག་ཡོད་རེད་བ། དེ་ཁྱིམ་ཚང་ལབ་སྲོལ་དང་དེ་ནི་དེ་གཡས་གཡོན་ལ་ད་སྐད་ཡིག་སྦྱང་ཡག་གི་ལག་ཆ་མཐུན་རྐྱེན་ག་དུས་ན་གོ་བ་ཡོད་པ་མཐོང་བ་ཡོད་པ། འོ་དེ་འདྲའི་རིགས་དེ་མང་པོ་དགོས་པ་ཟེར། ཡང་ཁྱིམ་དཔེར་ན་གྲོང་གསེབ་ཅིག་ནང་ལོགས་ལ་བོད་པ་རྐྱང་རྐྱང་ཡིན་པ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་དེ་བོད་སྐད་རྦད་དེ་ཁོ་རང་མ་བརྗེད་ཡ་ཞིག་ཡོད་རེད་བ། ད་དཔེ་ཆ་བཞག་ན་ང་ཚོ་ངས་དེ་ཁྱོད་དེ་ང་ཚོ་གི་ང་དགོན་པ་དྲན་གསོ་བྱེད་ཀྱི་ཟེར། ག་རེ་ཟེར་ན་དགོན་པ་ནི་དཔེར་ན་ཀར་ན་ཊ་ཀ་ལ་ང་ཚོ་དགོན་པ་ཡོད་རེད། ད་བོད་པའི་དགོན་པ་འབྲས་སྤུངས་འདྲ་བོ་བྱེད་ཡ་ཆ་བཞག་འབྲས་སྤུངས་ནང་ལོགས་ལ་གྲྭ་པ་བོད་པ་ཕལ་ཆེར་ད་སྟོང་ཕྲག་ལྔ་ཁྲི་གཅིག་ཙམ་མ་ཡོད་ཀྱི་མ་རེད་ཁྱོན་བསྡོམས། ཡིན་ནའང་ཕ་གི་སླེབས་ཚར་དུས་སྐབས་སུ་ལ་བོད་སྐད་རྒྱག་ཡ་དེ་མང་དུ་རྒྱ་གར་ཚན་ཡིན་གྱི་རྒྱ་གར་གྱི་དཔེ་དེ་སྐོར་དཀྱིལ་མ་དེ་ལ་ཡོད་རེད་བ་ད། ཡིན་ནའི་ད་ལྟ་དེ་རྒྱ་གར་སྐད་ཤེས་མཁན་གཅིག་ཡང་ཡོད་མ་རེད་ད། ང་ད་རྒྱ་གར་སླེབས་ནས་ལོ་ག་ཚོད་འགྲོ་ཚར་རེད་དཀོན་མཆོག་རྒྱ་གར་ལ་ས་ལོ་13་14་བསྡད་པ་རེད། དེ་ནི་རྒྱ་གར་སྐད་ད་ལྟ་ཡང་བྱ་ཉུང་བ་འདྲ་བོ་ཞིག་མ་གཏོགས་ཤེས་ཀྱི་ཡོད་མ་རེད་ད། དེ་ཚོ་ཡ་མཚན་རེད་བ་ད། དཔེ་ཡ་མཚན་རེད་བ། ད་དེ་སྤྱི་ཚོགས་ཀྱི་མི་མང་ཉུང་ལ་བལྟས་ཚེ་རག་ལས་ཡོད་ཀྱི་རེད་དེ། སྤྱི་ཚོགས་ཀྱི་སྒྲོམ་གཞི་ལ་དཔེ་རག་ལས་ཡོད། སྒྲོམ་གཞི་ལ་དཔེ་རག་ལས་ཡོད། ནམ་རྒྱུན་གྱི་ཟ་ས་འཐུང་ས་བསྡད་ས་བྱེད་ས་ཚང་མ་རང་རྐྱ་འཕེར་བ་ཅིག་ཡོད་པ་ཡིན་ན། ད་ག་རང་། ཕྱི་ལ་སྐད་ཡིག་ལ་རེ་མ་དགོས་རེ་དགོས་མ་རེད་བ། ད་དེ་རེ་མ་དགོས་ཡ་དེ་ང་འགྱོད་པ་ཆེ་ཤོས་རྒྱ་གར་ནང་ལོགས་བསྡད་བྱས་ནས་བོད་རྒྱ་གར་གྱི་སྐད་ཡིག་དེ་ཧིན་དི་ཀློག་སྟངས་དེ་མ་སྦྱངས་པ་དེ་ང་དཔེ་འགྱོད་པ་ཆེན་པོ་ཡིན་ད། ད་ང་དེ་ཅིག་སྦྱང་ཡ་ཡིན་ད། ད་ལྟ་དགུང་ལོ་དེ་ཆུང་ཤོས་ཡིན་པ། ང་ལ་བོད་འདི་སླེབས་མཁན་རོགས་པ་མང་པོ་ཅིག་དེ་ག་རང་ལབ་ཡོད་འདུག་ད། རྒྱ་གར་ལ་བསྡད་པའི་ཞོར་ལ་རྒྱ་གར་གྱི་རིག་གནས་དང་རྒྱ་གར་གྱི་སྐད་ལ་དོ་སྣང་མ་བྱས་པ་དེ་འགྱོད་པ་ཅིག་འདུག་ལབ་དངོས་གནས་འགྱོད་པ་ཅིག་ང་དེ་སྔ་མ་སྐད་ཡིག་དེ་ག་འདྲ་གལ་ཆེན་པོ་ཡིན་པ་ཤེས་ཀྱི་ཡོད་མ་རེད། ད་དབྱིན་ཇི་དེ་གལ་ཆེན་པོ་ཡིན་པ་ཤེས་ཀྱི་ཡོད་རེད། ཚང་མས་ཤེས་ཀྱི་རེད་བ། ད་རྒྱ་གར་སྐད་དེ་དཔེ་ད་ང་ཚོ་ཕ་གིར་འགྲོ་དུས་ང་རྒྱ་གར་ལོ་14་བསྡད་ཡིན་ཟེར་ལབ་དུས་ངའི་རོགས་པ་ཚང་མ་ཁོ་རྒྱ་གར་སྐད་དཔེ་དེ་ཁྲག་ཁྲག་ཡིན་པ་བསམ་བློ་བཏང་གི་འདུག་བ། མ་རེད། ང་རང་ཚོ་ལ་སྤྱི་ཚོགས་ཡོད་རེད་འདྲ་བོ་འགྲེལ་བཤད་རྒྱག་དགོས་ཀྱི་རེད་བ། དེ་ང་ཏོག་ཙམ་འགྱོད་པ་ཆེན་པོ་སྐྱེ་གི་འདུག་ད་ཨ་རི་ལ་ད་ལྟ་ཆེད་ལབ་འགྲོ་དེ་ག་རང་ཡིན་ས་རེད། དཔེར་ན་ཆའི་ན་ཊའུན་སྡེ་བ་ཅིག་ནིའུ་ཡོག་འགྲོ་ན་ཆའི་ན་ཊའུན་ཡོད་རེད་བ། ཆའི་ན་ཊའུན་ནང་ལ་རྒྱ་མང་པོ་ཅིག་ཁོང་ཚོ་རྒྱ་སྐད་མ་གཏོགས་དབྱིན་ཇི་སྐད་ཡིན་རྒྱུ་ད་ཨ་རི་ནང་བསྡད་ཡོད་རེད། ནིའུ་ཡོག་སི་ཊི་ལ་བསྡད་ཡོད་རེད་དེ། ཡིན་ན་ཡང་ཁོང་ཚོ་ ཕ་གིའི་གི་ཟ་ས་འཐུང་ས་འགྲོ་ས་ཚང་མ་རྒྱ་གི་རང་སྐད་ཀྱིས་འདང་གི་ཡོད་དུས་སྐབས་ལ་ཁོང་ཚོ་ཕ་གི་ཨ་རི་ལ་སླེབས་ནས་ལོ་10་20་ཆགས་ན་ཡང་ཟ་སྐད་ད་ཁྲ་ལ་ཕྲན་ཏིས་མ་གཏོགས་མང་ཆེ་རྒྱ་སྐད་རང་འགྲོ་བསྡད་དུས་སྐབས་ལ་བྱས་ཙང་དེ་ག་རང་གི་འདང་ངེས་ཡོད་པ་འདྲ་བོ་ཅིག་རེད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 ། དེ་སྤྱིར་བཏང་སྤྱི་ཚོགས་ཀྱི་སྒྲོམ་གཞི་དེ་ཏག་ཏག་བོད་སྐད་ནང་ལ་ཚང་མ་ཚང་བསྡད་ཡོད་ན། འཁོར་བསྡད་ཡོད་ན་ཨ་ནི་ད་ག་རང་ང་ཚོ་འགྲིག་འགྲོ་གི་བ་ཟེར། མི་ཉུང་ཉུང་ཞིག་མ་གཏོགས་མེད་པ་ཡིན་ནོ། གཞན་པ་ཡིན་ན་ང་གི་ད་ལྟ་སེམས་ནང་ལ་དྲི་བ་འདི་ད་ལྟ་ང་རང་བསམ་བསྡད་ཡོད་འདུག་དཔེར་ན། ཨིན་ཇི་གི་ལབ་ན་losing battle ལབ་ཡོད་རེད་བ། ད་it's always a losing battle. ད་ཁྱོད་ཐབས་ཤེས་ག་ཚོད་མ་ག་ཚོད་བྱས་ན་སྔ་ཕྱི་མེད་པ་ཅིག་སྐད་ཡིག་དེ་མེད་པ་ཆགས་ཡོད་རེད་ལབ་ན་ད་བསམ་བློ་བཏང་ན་ཡ་ང་བའི་གི་ག་ལབ་རེད། ག་ཚོད་སྐད་ཆ་འདྲ་བོ་ཅིག་ད་རེད། གནས་སྟངས་ཅིག་ད་རེད། དེ་ཡིན་ན་ད་ངོས་ལེན་མ་བྱེད་རང་བྱེད་འདྲ་བོ་ཅིག་རེད། དེ་བྱས་ནས་བཙན་བྱོལ་ནང་ལོགས་ལ་ང་ཚོ་བོད་པ་ས་ཡ་འབུམ་གཅིག་དང་ཕྱེད་ཀ་གཉིས་ཀྱི་སྐད་ཡིག་འདི་ག་ཚོད་བར་དུ་བདག་པོ་རྒྱག་ཐུབ་རེད་ལབ་ཡ་ཅིག་ད་འདི་དྲི་བ་ཅིག་ད་རེད། རེད། དེ་ནང་ལོགས་ནས་ད་ང་ཚོ་བཙན་བྱོལ་ནང་ལོགས་ནས་ཡང་ཁྱོད་བཙན་བྱོལ་ཤོར་ལ་འགྲོ་ཕྱི་རྒྱལ་ལ་ཁ་ལ་འགྲོ་ནས་མི་ཁྲི་ཁ་ཤས་ཅིག་ཕ་གིར་བསྡད། ཨིང་ལན་ལ་མི་བོད་པ་ག་ཚོད་8000་9000་ཅིག་ཡོད་ན། ཡོད་མ་རེད། 1500། 1500་འདྲ་བོ་ཡོད། ད་ཁོང་ཚོ་གི་སྙིང་རྗེ་Sunday School ག་ཚོད་མོ་ག་ཚོད་ཤེས་ན་རེད། སྐད་ཡིག་འདི་ག་ཚོད་བར་དུ་ཉར་ཚགས་བྱེད་ཐུབ་ལབ་ནས་མི་རབས་གཉིས་གསུམ་ནང་ལོགས་ལ་ཁ་ལ་བདག་པོ་རྒྱག་ཐུབ་རེད་མ་རེད། དྲི་བ་རེད་དོ། ད་གྲངས་ཀ་གཅིག་པུ་གཅིག་གི་ཚད་གཞི་གཅིག་བཟོ་ཡ་གཅིག་ཡོད་རེད། ད་ག་རང་རེད། ད་བོད་ཡིག་འདི་ཕྱི་རྒྱལ་ནང་ལོགས་ལ་ང་ཚོ་ཉར་ཚགས་བྱེད་ཐུབ། ད་དེང་སང་ངའི་རེ་བ་ཆེ་ཤོས་ཚང་མ་འདི་ག་རེ་ཞིག་སླེབས་ཡོད་ཟེར་ན་AI ཡོད་རེད། AI ནང་ལོགས་ལ་བོད་ཡིག་གི་གནས་ཚད་འདི་ད་རྒྱུ་ཆ་ཚང་མ་ཡག་པོ་བྱེད་ཐུབ་པ་ཡིན་ན་རྗེས་མ་ད་ང་ཚོ་གིས་ད་གཅིག་བྱས་ན་རྗེས་ལ་ང་ཚོ་ཐབས་ཤེས་ང་ཚོ་རོགས་པ་ཁ་ཤས་མཉམ་དུ་པོ་རོ་ཇེཀ་ཞིག་བཟོ་གི་ཡོད། དཔེར་ན་AI གི་ལམ་ནས་བོད་ཡིག་བསླབ་ཡ་ཞིག་ཡོད་ར། འདི་ནང་ལོགས་ད་ང་ཚོ་voice recording དེ་འདྲ་མང་པོ་བླུག་དགོས་འདུག་ཁོ་ཚོ་ཚང་མ་བྱེད་ཐུབ་པ་ཡིན་ན་བོད་ཡིག་སྦྱང་ཡ་དང་ཀློག་ཡ་དང་ཚང་མ་རྗེས་མ་AI གིས་ཚུར་བསླབ་ཐུབ་ཡ་ཞིག་ཡོད་ར། དེ་བེད་སྤྱོད་བྱུང་སོང་ན་མ་འོངས་པར་བེད་སྤྱོད་བྱུང་སོང་བ་ཡིན་ན་ཨོ་དེ་འདྲའི་བྱེད་ཡ་གི་ནུས་པ་ཞིག་འདུག་བ། ཡིན་ན་ད་ཕྱི་རྒྱལ་ནང་ལོགས་ལ་ང་ཚོ་བོད་ཡིག་ཉར་ཚགས་བྱེད་ག་ཚོད་བར་དུ་བསྡད་ཐུབ་རེད་ཟེར་ཡ་དེ་ང་ཚོ་བོད་པ་དེ་ཚོ་གི་ད་ལྟ་ལས་ཀ་ཤུགས་ཆེན་པོ་བྱེད་མི་རག་ལས་ཀྱི་རེད་བ། ད་ག་དུས་ན་ང་ཚོ་དེ་འདྲ་free will དང་determinism གང་བཤད་དགོས་ཞིག་རེད་བ། ད་ལྟ་ང་ཚོ་ཤུགས་ག་ཚད་རྒྱབ་ཐུབ་པ་ཡིན་ན་ཨ་ནི་མ་འོངས་པ་ལ་བསྡད་ཐུབ་ཀྱི་རེད། མ་ད་ལྟ་ནང་བཞིན་ད་ལྟ་ཟེར་ན་ག་ཚོད་ཤུགས་ཞེ་དྲག་རྒྱབ་མ་ཐུབ་པ་ཡིན་ན་མ་འོངས་པ་ལ་བསྡད་ཀྱི་མ་རེད་བ། དེ་མ་འོངས་པ་ལ་དེ་དཀའ་ལས་ཁག་པོ་ཡོད་རེད། དེ་རྩ་བའི་ཆ་ནས་ད་ལྟ་ང་ཚོ་བོད་པའི་སྐད་ཡིག་གི་རེ་བ་ཆེ་ཤོས་དེ་བོད་ནང་ལ་ཡོད་རེད། ད་བོད་ནང་གི་ད་དཔེ་དང་མཁས་པ་མང་པོ་ཡོད་རེད། མི་མང་པོ་ཡོད་རེད། རྩོམ་མང་པོ་བྲིས་ཡོད་རེད། བོད་ཡིག་སྒང་ལ་ལས་ཀ་བྱས་ནས་ད་ལྟ་དེ་ཚང་མ་ཚོང་དང་ཚང་མ་བོད་ཡིག་སྒང་ལ་རྒྱབ་ཐུབ་ཡོད་རེད། ད་བོད་པའི་གི་ག་རེ་ཟེར་དགོས་རེད། ད་ལྟ་དེ་དྲ་དཔོན་དེ་འདྲའི་མང་པོ་འདུག་བ། དེ་ཚོ་གི་བོད་སྐད་རང་བཤད་བྱས་ནས་ཁོང་འཚོ་བ་ཡག་པོ་སྐྱེལ་ཐུབ་ཀྱི་འདུག་བ། འོ་དེ་བྱེད་དུས་སྐབས་སུ་དེ་ཚོ་ཡང་ང་ཚོ་ནུས་པ་ཆེན་པོ་ཡོད་རེད། བོད་ནང་ལོགས་བཙན་བྱོལ་ནང་ལོགས་ལ་ཡོད། ད་དཔེར་ན་དགོན་པ་ཆེ་རིགས་བླ་མ་ཆེ་རིགས་བྱེད་ས་འདི་བ་ཡོད་རེད་དེ། ད་ང་ཚོ་ལྟག་ཆུ་ཆད་པའི་རྫིང་བུ་ཟེར་ལ། ག་ལེ་རེད། ལྟག་ཆུ་ཆད་པའི་རྫིང་བུ། ཆུ་ཡོད་ར། ཆུ་ཡི་གི་སྒང་ནས་མར་ཤར་ཡ་གི་ལྟག་གི་སྒང་གི་ཆུ་དེ་སྒང་གི་ཆུ་དེ་ཆད་ཚར་ཡིན་ན་རྫིང་བུ་དེ་སྐམ་པ་ཉག་ཆུ་རེད་ཟེར་ཡ་ཡོད་ར། འོ་དེ་འདྲའི་འདྲ་བོ་བྱས་ནས་བོད་ནང་གི་འདས་ཀྱི་ག་རེ་ཟེར་དགོས་རེད། ད་འདི་སྐད་ཡིག་དེ་རྦད་དེ་ཁོ་རང་རྒྱུན་རིང་པོ་བསྡད་ཐུབ་ཀྱི་རེད་བསམ། ངས་མ་ཐུབ་ན་ཡང་ཞེ་དྲག་ཞེ་དྲག་སྐད་ཡོད་མ་རེད། བསྡད་ཐུབ་ཀྱི་རེད་བསམ་གྱི་འདུག་ད་ལོ་50་60་ཙམ་བརྒྱ་ཆ་100་བསྡད་ཀྱི་བསམ་གྱི་འདུག་ད་སྔ་མ་ང་ཚོ་ངའི་ཁ་སང་ང་གཉིས་སྐད་ཆ་བྱུང་ཡོད་མེད་ཧ་གོ་མ་སོང་། སི་ཀོ་ཊི་ལན་ལ་ད་འདི་གྷ་ལིག་སི་ཀོ་ཊི་ལན་གྱི་སྐད་ཡིག་ཡོད་ར། ཁོ་རང་གདོད་མའི་སྐད་གྷ་ལིག་ཟེར་གྱི། དེའི་སྐད་ཡིག་དེ་ཕྱི་ལོ་1700 དང་800་ནང་ལོགས་ལ་དབྱིན་ཇི་གི་མི་དང་སི་ཀོ་ཊི་ཤི་སྐུ་དྲག་ཡོད་རེད་བ། ཁོ་ཚོ་ཚང་མ་གི་ཁོ་རང་ཚོ་ཧའི་ལེན་ཌར་རེད། ཧའི་ལེན་ཌར་གི་ཁོ་རང་ཚོ་མི་དེ་འདྲ་ཡོད་རེད། ཁོ་ཚོ་ང་ཚོ་བོད་པ་ཤེས་ན་ཧའི་ལེན་ཌར་ཟེར་དུས་ཁོ་ཚོ་འབྲོག་པ་ཟེར་གྱི་འདུག་འབྲོག་པ་དེ་ཚོ་ཚང་མ་མར་ཕུད་རེད། ད་ཁོ་ཚོ་ཚང་མ་མར་ཕུད་ནས་དེ་ཚོ་དེ་ཁེ་པི་ཊ་ལི་ཛམ་གི་དེ་འདྲ་དེ་primitive accumulation ཟེར་གྱི་ཡོད། ང་ཚོ་གདོད་མའི་གི་མ་རྩ། དཔུང་ཚོགས་འོང་། གདོད་མའི་མ་རྩ་འདི་བསགས་དགོས་དེ་མ་རྩ་བསགས་དེ་གི་ཁོ་ཚོ་དེ་ཚོ་ཚང་མ་མར་ཕུད། དེ་ནང་མཉམ་དུ་ལུག་འཚོ་རེད། མི་ཚང་མ་མར་ཕུད་ཟེར་ལུག་འཚོ་རེད་བ། ལུག་འཚོ་དེ་ཁོ་ཚོ་སྔ་མ་གཉིས་ཀྱི་ཁོ་རང་ཚོ་ལ་ད་ལྟ་དེ་འདི་འདྲ་ཡོད་རེད། ད་ག་རེ་ཟེར་དགོས་རེད། ད་ལྟ་འདི་རུས་རྒྱུད་ཚོགས་པ་དེ་འདྲ་ཡོད་རེད། རུས་རྒྱུད་ཚོགས་པ་དཔེར་ན་དེང་སང་ཁ་ཤས་ཡོད་ཀྱི་རེད། ད་ཆེན་པོ་ཆེན་པོ་དེ་ཚོ་ལ་རེན་ཊི་སྤྲད་དགོས་འདུག་ཁོ་ཚོ་ས་ཆ་གི་ས་ལ་དབྱིན་ཇི་དང་མཉམ་དུ་ཕུད་རེད། ད་ཕུད་ཡ་མ་ཟད་མི་མང་པོ་ཞིག་མེ་སྲེག་བཏང་། ད་ཁྱོན་བསྡོམས་ང་ཚོ་ན་ནིང་ཞིག་ལྟ་འོང་དུས་མི་འབུམ་གཅིག་དང་ཁྲི་ལྔ་བསད་ཤག་བསད་པ་མ་ཟད་དེ་ནི་ཁ་ཤས་ཨ་མི་རི་ཀ་ལ་ཕར་འགྲོ། ཁ་ཤས་མི་གི་ཨོ་སི་ཀྲེ་ལི་ཡ་ལ་མར་འགྲོ། ཁ་ཤས་མ་ཡི་གི་ཧའི་ལེན་ཌི་ཁྱེར་ནས་ལོ་ལེན་ཌི་ལ་མར་སྐྱེས། སྐྱེས་ནས་དེ་འདྲ་བྱས་ནས་ཁོ་རང་ཚོ་གི་གྷ་ལིག་གི་སྐད་ཆ་ཚང་མ་མེད་པ་བཟོ། སྤུ་གུ་དེ་ཚོ་སློབ་གྲྭ་བཏང་དུས་སྐབས་སུ་ལ་དཔེ་དེ་ཤུགས་ཆེན་པོ་བྱས་ནས་ཁོ་རང་ཚོ་ལ་ནི་དབྱིན་ཇི་སྦྱང་དགོས་ཡོད། གྷ་ལིག་གི་སྦྱང་ཆོག་གི་མེད། འོ་དེ་འདྲ་བྱས་ནས་ཁོ་ཚོ་དཀའ་ངལ་ཤུགས་མང་པོ་སྤྲད་པ་རེད་ད། སྤྲད་ནས་དེང་སང་འདྲ་བྱས་ནས་གྷ་ལིག་ཟེར་མཁན་དེ་ད་ཕལ་ཆེར་ཡོད་མ་རེད་ད། ཡོད་མ་རེད། ཡོད་ད་ཡོད་རེད་ད། ཡིན་ནའི་མི་དཀྱུས་མ་ནང་ལ་བེད་སྤྱོད་བྱེད་མཁན་ཡོད་མ་རེད། ད་དེང་སང་ན་ནིང་གཞེས་ནིང་ངས་བལྟས་ཡོང་དུས་སི་ཀོ་ཊི་ཤི་གོ་ཝར་མེན་ཊི་ཡོད་རེད་བ། ཁོ་ཚོ་གི་ལོ་རེ་རེ་ནང་ལ་ཕའུན་ཌི་མི་ལི་ཡོན་23་ཡིན་ས་ཡོད་གོ། ད་དེ་ངས་གྲངས་ཀ་དེ་ཏག་ཏག་བསྡད་ཡོད་མེད་ཤེས་མ་སོང་། ཁོ་ཚོ་གི་དེ་བཏང་བྱས་ནས་བསྐྱར་གསོ་བྱེད་ཡ་ཐབས་ཤེས་བཏང་འདུག་ཝེལ་སི་ནང་ལོགས་ལ་ཝེལ་ཤི་ཡོད་ཨ། དེ་གཅིག་པ་རེད། ཁོ་ཚོ་དབྱིན་ཇི་ནང་ལོགས་ལ་ཝེལ་ཤི་ཡོད་རེད། ཨའི་རིཤ། ཨའི་རིཤ་དེ་ལ་གྷེ་ལིག་ཟེར། སི་ཀོ་ཊི་ཤི་ལ་གྷ་ལིག་དེ་ལོགས་ཀ་དེ་ཡོད་རེད། ད་ཨ་ནི་ཝེལ་ཤི་ཡོད་རེད། ད་ཁོ་ཚོ་སྐད་ཡིག་མི་འདྲ་ཁ་ཤས་འདུག་ཁོར་ནིཤ་ཟེར་དེ་འདྲ་ཡོད་རེད། ད་དེ་ཚོ་ནང་ལོགས་ལ་ཝེལ་ཤི་དེང་སང་ཕེ་སི་བུག་གི་ཝེལ་ཤི་སྒང་ལ་ཡོད་རེད། ཁོ་རང་ཚོ་མིང་མང་པོ་ཞེ་པོ་ཅིག་ཝེལ་ཤི་སྒང་ཡོད། ཝེལ་ཤི་དཔེ་བསྐྱར་གསོ་ཡག་པོ་ཞེ་པོ་ BBC ཝེལ་ཤི་ནང་ འདུག་དེ་ཡོད་རེད། ད་ཁོ་ཚོ་དཔེ་ཤུགས་ཆེན་པོ་འདྲ་བོ་རེད། ང་ཚོ་བོད་པ་ཕེ་སི་བུག་གི་བོད་ཡིག་ནང་ལ་ཤུགས་ཆེན་པོ་སླེབས་ཐུབ་མི་འདུག་དེ་ང་ཚོ་ཤུགས་རྒྱག་ཡོད་ས་རེད། ཨོ་ད་དེ་འདྲའི་འདྲ་བོ་ཁོ་ཚོ་བྱེད་དགོས་རེད། ད་བསྐྱར་གསོ་བྱེད་ཡག་གི་དུས་ཚོད་ཅིག་སླེབས་སོང་བ་ཡིན་ན་ཆབ་སྲིད་ཀྱི་ཁོར་ཡུག་དང་སྤྱི་ཚོགས་ཀྱི་ཁོར་ཡུག་དང་དཔལ་འབྱོར་གྱི་གནས་བབ་ཚང་མ་ཡག་པོ་བྱུང་ན་བསྐྱར་གསོ་ལམ་སང་རེད། མི་རབས་གཅིག་ནང་ལོགས་བྱེད་ཐུབ་ཀྱི་རེད་ད། ད་ལྟ་འདི་ད་ལྟ་ཁྱེད་ཀྱིས་ད་ལྟ་ཁོ་ཧའི་ལེན་གྱི་མི་ཚང་མ་པིག་ལབ་ཡ་དེ་ཁ་སང་ཆེད་གཏམ་གྱི་ལེ་ཚན་གཅིག་ནང་ངས་དེ་བཟོས་ཡིན་པ། མར་ཁེ་སི་གི་ Primitive Accumulation ལབ་ཡ་ཅིག་ཁོ་གི་དཔེ་བརྗོད་ཚང་མ་དེ་རེད་ད། དེ་རེད་ཤག་རེད་བ། མར་ཁེ་སི་གི་དཔེ་བརྗོད་ཚང་མ་ཧའི་ལེན་གྱི་དེ་རེད། རེད་རེད་རེད། ཁ་སང་ད་ང་ཚོ་མང་པོ་ཅིག་བསམ་གྱི་འདུག་མ་རྩ་རིང་ལུགས་ནང་ལོགས་ལ་ཕྱུག་པོ་དེ་ཚོ་སྔོན་མ་ནས་དཔལ་འབྱོར་ཁོང་ཚོ་བསགས་བཞག་རེད། བསགས་ཡག་གི་ཡ་ཁུངས་དེ་བ་ཡིན་ན་ there was once a very brutal process རེད་བ། ཆེད་དུ་མངགས་ནས་མི་ག་ཟེར་བ་ས་ནས་མར་པིག་བྱས་དེ་ས་ཆ་དེ་བ་འཕྲོག་བྱས་ཨ་ནི་ཁོང་ཚོ་མ་རྩ་བདག་པོ་ཆགས་ཕྱུག་པོ་ཆགས་རེད་བ། ད་ཨ་ནི་དེ་ནས་ཁོང་ཚོ་མར་སླེབས་རྒྱུ་འགྲོ། མ་རྩ་བཙུགས་པ་མ་ཟད་ཨ་ནི་ཁོ་ཚོ་མར་སླེབས་རེད་བ། སླེབས་དུས་སྐབས་སུ་ད་ཁོ་ཚོ་ལ་རྒྱུ་ཡོད་མ་རེད། ས་ཡོད་མ་རེད། སྤྱི་ཁང་ཡོད་མ་རེད། So now they need to sell their labor. Labor བཙོང་དགོས་པ་རེད། ལས་ཀ་བཙོང་དགོས། ད་དེ་འདྲ་བྱས་ནས་ཕྱུག་པོ་ཕྱུག་པོ་དེ་ ངལ་རྩོལ་གྲལ་རིམ་དེ་ནི་ཆགས་རེད། ངལ་རྩོལ་གྲལ་བཙོང་དགོས་པ་རེད། ད་དབྱིན་ཇི་དེ་ང་ཚོ་ཡིན་ཚ་བོ་ག་རེ་རེད་ཟེར་ན། ད་དང་པོ་ཁོ་ཚོ་འགོ་བཙུགས་ས་དེ་ཁོ་རང་ཚོ་གི་ས་ཆར་བཙུགས་སོང་ཨ། དེའི་རྗེས་ལ་ད་ནི་ཨ་ཧྥེ་རི་ཀ་ཕར་འགྲོ། ཕ་གི་ཕི་རི་མི་ཀི་མ་རྩ་གདོད་མའི་མ་རྩ་དེ་ཚོ་ཕ་གི་ནས་བཙུགས། ག་ཡ་ན་ཟེར་ཞིག་ཡོད་རེད། ག་ཡ་ན་དེ་འདྲ་སའུ་ཐ་ཨ་མེ་རི་ཀ། དེའི་ནང་ལོགས་དེང་སང་དཔེ་སི་ཀོ་ཊི་ཤི་མི་ཚོ་དེ་སྔ་མ་ཁོ་རང་ཚོ་ལ་དཀའ་ངལ་འཕྲད་སོང་བ་ཡིན་ཞིག་དེའི་ནང་ལོགས་དཔེ་སི་ཀོ་ཊི་ཤི་མི་ཚོ་གི་ཕ་གི་ལ་དཔེ་དེ་ཁོ་རང་ག་རེ་ཟེར་དགོས་རེད། མི་སེར་སྤེལ་ཡུལ་གྱི་ལམ་ལུགས་བཙུགས་བྱས་ནས་རྒྱུ་བསགས་དཔེ་ཤུགས་ཆེན་པོ་ཡོད་རེད། དེ་ཚོ་ག་ཡ་ན་ཟེར་ས་ཆ་དེའི་ནང་ལོགས་ལ་དེ་ནི་ག་རེ་ཟེར་སི་ཀོ་ཊི་ཤི་གི་ཨེ་ཌིན་བྷ་ར་ཟེར་མཁན་འདྲ་བོ་དང་ཌན་ཌི་ཟེར་དེ་སི་ཀོ་ཊི་ཤི་ས་ཆ་གི་མིང་རེད་དོ། དེ་ཚོ་ཚང་མ་མ་གི་ལ་ཡོད་རེད། ད་དེང་སང་གི་ཁོས་བཞག་བཞག་ཡོད་རེད། ང་ཚོ་འབྲས་སྤུངས་ཟེར་ར་དགའ་ལྡན་ཟེར་འདི་ལ་ཡོད་རེད་བ། ཨོ་ཕ་གི་ལ་ཡོད་རེད་ད། ཨོ་དེ་བྱེད་དུས་ང་ཚོ་གི་ནུབ་ཕྱོགས་པའི་གི་ད་དེང་སང་ང་ཚོ་ཁྱོད་ཚོ་ང་ཚོ་ཚང་མ་གི་ white curriculum ཟེར་ཡ་འདྲ་བོ་དང་ colonial གི་ decolonial གི་བསམ་བློ་དེ་ནི་མང་པོ་ཞིག་ཡོང་གི་ཡོད་རེད་བ། དེ་ལ་བལྟས་ཡོང་དུས་ཁོ་ཚོ་དང་པོ་ཁོ་ཚོ་གི་མ་རྩ་དེ་ཁོ་རང་ཚོ་ནང་ལོགས་ལ་བཅུག་རེད་བ། དེ་རྗེས་ལ་ཁོ་ནི་ཨ་ཧྥེ་རི་ཀ་དང་ག་ས་ག་ལ་ཨ་མི་རི་ཀ་དང་ལྷག་པར་དུ་རྒྱ་གར་དབྱིན་ཇི་འདྲ་བོ་ཞིག་ནི་རྒྱ་གར་ནས་ཤུགས་ཆེན་པོ་ལེན་འགྲོ་བ། འོ་དེ་ཚོ་ཡིན་ཚ་པོ་འདུག་ཡིན་ཚ་པོ་འདུག་དེ་ཚོ་ཅི་ལྟར་ང་ཚོ་འགོ་ཚུགས་ན་ཡང་སྤྱི་ཡོངས་ཀྱི་ག་རེ་ཟེར་དགོས་རེད། འཛམ་བུ་གླིང་གི་རིག་གནས་ཡིན་ན་འདྲ་ཆབ་སྲིད་ཡིན་ན་དེ་གི་འགྲོ་སྟངས་དེ་ཤེས་དགོས་རེད་བ། དེ་ཏོག་ཙམ་ཡང་གལ་ཆེན་པོ་རེད་ཤག་ད་ལྟ་སྐད་ཡིག་འདི་ལྟ་ཆེ་ལབ་པ་འདྲ་བོ་ང་ཚོ་བོད་ནང་ལོགས་ལ་ད་ཕོན་ཆེ་བ་ཅིག་བོད་ནང་ལ་ཡོད་རེད་བ། རེད་རེད་རེད། ང་ཉེ་བའི་ཆར་ལ་ག་རེ་དོ་སྣང་བྱུང་ཟེར་ན་དྲ་ཐོག་ནས་དཔེར་ན་ང་ཚོ་ཁ་པར་ཨིན་སི་ཊ་གྷི་རམ་དང་ཕེ་སི་བུག་ནང་ལ་བོད་ཀྱི་བརྙན་དཔེ་མང་པོ་མཐོང་ཡ་འདུག་བ། ང་ཚོ་བོད་ནང་གི་ད་བྲོ་བརྡུང་ས་དང་གླུ་ལེན་ས་ད་ཅིག་ཨ་ནི་དེ་ནང་བཞིན་ངའི་བསམ་ཚུལ་ལ་བཙན་བྱོལ་ནང་གི་ང་ཚོ་གི་ཡང་བརྙན་མང་པོ་ཅིག་བོད་ནང་ལ་ལྟ་ཡ་ཡོད་རེད་བསམ་གྱི་འདུག་ད། རེད་རེད་རེད་རེད། མཐོང་གི་ཡོད་ས། ཨོ་ཕི་ཤལ་ལི་ད་ལྟ་ཡ་ཡོད་མ་རེད་བ། རེད་རེད་རེད་རེད། དེ་འདུག་ག་ལ་ང་ཚོ་དམིགས་བསལ་གྱི་སྒྱུ་རྩལ་བ་ལ་ག་རེ་ཡག་པོ་འདུག་བསམ་གྱི་འདུག་ལབ་ན། སྒྱུ་རྩལ་བ་ལ་དགོས་ཡ་དེ་ལྟ་མཁན་དང་ཀློག་མཁན་ཡིན་ན་ད་མི་མང་དེ་དགོས་ཀྱི་ཡོད་རེད་བ། དེ་འདུག་ང་ཚོ་བོད་པ་བཙན་བྱོལ་ནང་གི་སྒྱུ་རྩལ་བ་ཅིག་ཡིན་ན། ང་ཚོ་བཙན་བྱོལ་ནང་གི་མི་འབུམ་གཅིག་དང་ཕྱེད་ཀ་ཙམ་མ་ཡིན་པའི་བོད་ནང་ལོགས་ལ་མི་རིང་བ་ལབ་ན། ད་སྔ་ཕྱི་མེད་པ་ཅིག་བོད་ནང་ལ་སོ་སོ་གི་སྒྱུ་རྩལ་གྱི་བརྩམས་ཆོས་དེ་བོད་ནང་ལ་ལྟ་ཐུབ་ཡ་གི་འདི་འདུག་གནས་སྟངས་འདི་འདུག་བ། རེད་རེད་རེད། ད་དེ་རྒྱ་གིས་ད་དམ་དྲག་ད་བྱེད་ཀྱི་ཡོད་རེད་དེ། དེ་མི་འདུག་བ་ལ་ང་ཚོ་ཡང་སྒྱུ་རྩལ་བ་གླུ་ལེན་མཁན་ཅིག་ཡིན་ན་ཁྱེད་རང་གི་གཞས་དེ་བཙན་བྱོལ་ཙམ་མ་ཟད་བོད་ནང་ལ་ཁྱབ་བསྒྲགས་འགྲོ་ན་དགའ་གི་རེད་བ་ད། དེ་དགའ་གི་རེད། དེ་དེ་ཡག་པོ་འདུག་ད་ལྟ་དྲ་རྒྱ་ནས་ད་གཅིག་ཁ་ལེགས་པའི་ཆ་འདྲ་བོ་ཅིག་ང་ད་ལྟ་འདི་མཐོང་བ་འདྲ་བོ་ཅིག་བྱུང་སོང་ད། རེད་རེད། ཁྱེད་རང་གི་བརྩམས་སྒྲུང་ཅིག་བྲིས་པ་ཡིན་ན་ཡང་བོད་ནང་ལ་ཁྱབ་བསྒྲགས་འགྲོ་ཡང་བོད་ནང་གི་བརྩམས་སྒྲུང་བྲིས་ཆོག་དེ་ཚོ་རྒྱ་གར་ནང་ལ་ང་ཚོ་ཀློག་ཡ་བྱུང་བ་ཡིན་ན། དེ་གཅིག་ནི་ང་ཚོ་རིག་གནས་ཀྱི་ག་ཚོད་ཕར་ཚུར་བརྗེ་ལེན་དེ་མུ་མཐུད་ནས་བསྡད་སྡོད་རྒྱུ་འདྲ་བོ་ཅིག་དཔེ་ཤུགས་ཆེན་པོ་རེད། དེ་ཡག་པོ་འདུག་ད་ང་ཚོ་ནང་ཆོས་ཀྱི་ད་ནང་རིག་གནས་ནང་བོད་པའི་རིག་གནས་ཀྱི་བྱས་ན་ད་ལྟ་གྲུབ་ཆ་ནས་བཤད་ན་ཚད་མཐོ་ཤོས་འདྲ་བོ་ཡོད་ར། དེ་བོད་ནང་ལོགས་ལ་ཤུགས་ཆེན་པོ་ཞིག་འགྲོ་བ་རེད། ད་ནང་ཆོས་ནང་ང་ཚོ་འདི་བསམ་བློ་དེ་དེ་ནང་ཆོས་གཞས་ཀྱི་རིགས་དེ་དཔེ་ཤུགས་ཆེན་པོ་འགྲོ་བ་རེད། ད་དེང་སང་ཨོན་ལའིན་གྱི་ད་དེ་ཚོ་མ་ཤོར་འགྲོ་རེད། མ་ཤོར་རེད་རེད་རེད། རིག་གཞུང་ Popular culture. Public culture ཚོ་ཤུགས་ཆེན་པོ་འགྲོ་གི་འདུག་ཨ། རེད་རེད་རེད། དེང་སང་དཔེར་ན་ཕྱི་རྒྱལ་ལ་ལའིབ་སི་ཊི་རིམ་བྱེད་མཁན་འདྲ་བོ་དང་དེ་འདྲའི་མང་པོ་ཞིག་བོད་ནང་ལོགས་མང་པོ་མི་མང་པོ་ངོ་ཤེས་ཀྱི་འདུག་ད་དེ་བྱེད་དུས་སྐབས་སུ་ང་ཚོ་གི་སྤྱི་ཡོངས་ཀྱི་ཆ་ནས་བོད་ཀྱི་བོད་ནང་གི་གནས་སྟངས་དང་། མི་ཉིད་དེ། སྤྱི་ཡོངས་ཀྱི་བོད་ནང་གི་གནས་སྟངས་དང་བོད་ཀྱི་ལ་འགྲོ་ཆོག་པ་དང་དེ་ཚོ་ང་ཚོས་བཟོ་དགོས་གལ་ཆེན་པོ་རེད། བོད་ཀྱི་དེ་ཚོ་གི་ལྟེ་བ་ཡིན་ན་ཡང་ལྟ་ཆོག་པ། རེད། དེ་ང་ཚོ་སྤྱང་པོ་བྱེད་དགོས་པ་རེད། བོད་ཀྱི་བལྟས་ན་ལྟ་ཆོག་པ། ཁོ་ཚོ་བལྟས་ན་ཉེན་ཁ་མེད་པ། འོ་དེ་འདྲ་ཅིག་ང་ཚོ་ངེས་པར་དུ་སྤྱང་པོ་བྱས་ནས་འགྲོ་དགོས། གཙོ་བོ་དེ་རིག་གནས་སྒང་ལ་ཤུགས་རྒྱབ་པ་ཡིན་ན། རིག་གཞུང་དེ་ཤུགས་ཆེན་པོ་གནས་ཐུབ་པ་ཡིན་ན་མི་རིགས་དེ་གནས་ཐུབ་པ། ད་རིག་གཞུང་དེ་ཤུགས་ཆེན་པོ་གནས་ཐུབ་པ་ཡིན་ན་མི་རིགས་གནས་ཐུབ་པ། རིག་གཞུང་དེ་གི་མི་དབང་སྒྱུར་བྱེད་མཁན་གྱི་རིག་གཞུང་དེ་ལ་ཡར་རྒྱས་ཐུབ་པ་ཡིན་ན་ང་ཚོ་རྒྱས་ཐུབ། གྷན་དྷི་གི་དཔེ་ཡག་པོ་བཏོན་ཡོད་རེད། གྷན་དྷི་དང་ཧྥ་ནན་ཡོད། ང་ཚོ་ཧྥ་རན་སི་ཧྥ་ནན་སི་གི་ཁོ་ཚོ་དཔེ་ཡག་པོ། འོ་དེ་ཚོ་ཅིག་གཙོ་བོ་རིག་གཞུང་ཕར་སྐྱབས་ལོག་ནས་ཤུགས་ཆེན་པོ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་བྱུང་མ། ཁོ་ཚོ་གི་རིག་གཞུང་ནང་ལོགས་ལ་ཡར་འཛུལ་ཕྱིན། ཁོ་ཚོ་མགོ་རྟིང་སློག་གི་ཡིན་ལབ་ན་ད་ཡོད་ཁོ་རང་མ་རེད། ག་དུས་ཡིན་ན་སོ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 འི་རིག་གཞུང་དེ་ཚོ་བརྟན་པོ་འཛུགས། སྐད་ཡིག་བརྟན་པོ་འཛུགས། ཆོས་ལུགས་བརྟན་པོ་འཛུགས་དེ་ཡིན་ན་ཨ་ནི་དེ་ནང་བཞིན་གྱི་ཕར་ཕྱོགས་ཀྱི་ཁ་གཏད་ཆོག་གོ། ད་ག་རེ་བྱས་ན་ ང་ཚོ་བོད་པའི་རིག་གཞུང་དེ་སི་ཀོ་ཊི་ཤི་གེ་ལིག་ནང་བཞིན་ཡོད་མ་རེད། ཨ་ཧྥི་རི་ཀ་གི་ག་རེ་ཟེར་ད་སྐད་ཡིག་ཆུང་ཆུང་དཔེ་མང་པོ་རེད། དེ་ཚོ་ནང་བཞིན་འདྲ་གི་ཁོ་རང་མ་རེད། ང་ཚོ་བོད་པའི་སྐད་ཡིག་ལ་ལོ་རྒྱུས་ཡོད་རེད། རྩོམ་རིག་ཡོད་རེད། ལྟ་གྲུབ། ལྟ་གྲུབ་དེ་ཡང་ཨ་ནི་ལོ་གཅིག་དང་གཉིས་ཙམ་ལ་བཏོན་བཞག་མི་མང་ལོ་སྟོང་ཕྲག་མང་པོ་ལ་བརྡར་ཤ་བཅད་རྩོད་པ་བརྒྱབ་དེ་འདྲ་བྱས་ནས་མར་སླེབས་བཞག་ཡོད་རེད་བ། དེ་བྱེད་དུས་སྐབས་སུ་དཔེ་མི་སྲིད་ཀྱི་གཏིང་ཟབ་པོ་ཡོད་རེད་བ། དེ་ཚོ་གི་ནུས་པ་དེ་ང་ཚོ་ག་དུས་ན་སོ་སོ་འཁྱེར་འགྲོ་ཡ་ཡོད་རེད། འཁྱེར་འགྲོ་ཡ་ནི་སྤོབས་པ་ཡོད་རེད། དེ་ཆེས་གལ་ཆེན་པོ་ཞེ་དྲག་རེད། འོ་དེ་རེད་ཤག་དེ་ནས་འོ་ད་རང་རེད་ཤག་དེ་ང་ཚོ་བྱས་ཙང་ཕ་གི་བོད་ནང་ལོགས་ལ་དེ་འདྲ་བྱས་ནས་བཅམ་ཡ་དེ་ཚོ་ཚང་མ་དེ་རིག་གཞུང་དང་ཚང་མ་དེ་ཏག་ཏག་འཇུ་ཨ་ནི་སྤྱང་པོ་བྱས་ནས་ཕར་སྟོན་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཁ་སང་ཁྱེད་ཀྱི་གཏམ་བཤད་སྐབས་ལ་ང་ཚིག་གཅིག་ཕལ་ཆེར་ང་ནོར་མེད་ན། ཁྱོད་ཀྱི་language imperialism འདྲ་བོ་ཞིག་ལབ། ཨོ་རེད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 ། དེ་ག་ལ་ཚིག་ག་ཞིག་ལབ། Linguistic Linguistic imperialism. Linguistic imperialism ཟེར་ཡ་དེ་དང་ད་imperialism ཟེར་ཡ་དེ་དང་colonialism ཟེར་མཁན་འདྲ་བོ་དང་། ད་དེ་ཚོ་འདྲ་བོ་འདྲ་བོ་ཅིག་རེད་བ། ད་འདྲ་བོ་འདྲ་བོ་ཅིག་རེད། བཙན་རྒྱལ་རིང་ལུགས། བཙན་རྒྱལ་རིང་ལུགས། དེ་ཁོ་གི་ད་འདི་ཕི་ལིབ་སན་ཟེར་ཁོ་ཚིག་དོན་གྱི་ཁོ་རེད། ཁོ་གི་ག་ལབ་པ་རེད་ཟེར་ན་དོན་དག་རྡོག་རྡོག་ཁོ་ག་རེ་གང་ཞིག་ཡོད་ཟེར་ན། ང་ཚོ་ཀམ་པུ་ཊར་དང་དབྱིན་ཇི་སྐད་ཡིག་གཉིས་མཉམ་དུ་འབྲེལ་བཞག་ཤག་ད་ཁོ་ཚོ་ཀམ་པུ་ཊར་དང་། དབྱིན་ཇི་ང་ཚོ་ད་འདི་རེད་རེད། ཡོད་རེད་བ། ད་འདི་གློག་ཀླད་རིག་པ་དང་དབྱིན་ཇི་མཉམ་དུ་འབྲེལ་བཞག་ཤག་གློག་ཀླད་དེ་དར་ཁྱབ་འགྲོ་བ་དེ་དབྱིན་ཇི་གི་དབྱིན་ཇི་དར་ཁྱབ་འགྲོ་བ་དེ་གློག་ཀླད་ཀྱི་རོགས་པ་བྱེད་ཤག་གློག་ཀླད་དར་ཁྱབ་འགྲོ་བ་དེ་དབྱིན་ཇིའི་རོགས་པ་བྱེད་ཤག་དབྱིན་ཇི་གི་སྐད་ཡིག་དེ་ཀམ་པུ་ཊར་ནང་ལོགས་ལ་ག་རེ་ཟེར་དགོས་རེད། ད་འདི་དེ་སིས་ཊེམ་ཚང་མ་དབྱིན་ཇི་སྐད་ཡིག་སྒང་ལ་བེ་སི་བྱས་ཤག་དེ་བེ་སི་བྱས་འོང་དུས་སྐབས་སུ་ད་ལྷག་པར་དུ་སོཕ་ཊི་ཝེར་ཨིན་ཇི་ནི་ཡར་གྱི་ལེ་ཝལ་ཅིག་ཡོད་རེད་བ། དེ་གི་སི་ཊེ་ཊ་སི་ཡོད་མ་རེད། དེའི་སྒང་ལ་དེ་སྐབས་སུ་དབྱིན་ཇི་མ་གཏོགས་རྒྱ་སྐད་ཡིག་གཞན་པ་བེད་སྤྱོད་མེད་ཡ་ཆགས་ཀྱི་འདུག་དེ་གི་བེད་སྤྱོད་མེད་ཡ་ཆགས་དུས་སྐབས་སུ་ད་ཀམ་པུ་ཊར་མི་འཛམ་བུ་གླིང་ཚང་མ་ལ་དགོས་ཀྱི་ཡོད་རེད་བ། དེ་བྱས་དུས་ད་ག་རེ་ཟེར་ཧིན་དི་གི་Dravidian language ཅིག་ཤེས་མཁན་ག་རེ་བེང་ག་ལི་གི་ལེང་གུ་ཨེཇ་ཤེས་མཁན་ཅིག་ཡོང་ཁོ་རང་མ་རེད་བ། དེ་ཡོང་དགོས་མ་རེད། འོ་དེ་བྱས་དུས་སྐབས་སུ་ད་དེའི་བྱས་ནས་སྐད་ཡིག་དེ་ཀམ་པུ་ཊར་མཉམ་དུ་ཕར་སིམ་འཛུལ་བྱས་ནས་དབྱིན་ཇི་གི་སྐད་ཡིག་དེ་གི་སྐད་ཡིག་གཞན་པ་གི་ས་ཆ་ཚང་མ་ཟིན་འགྲོ་ནས། འོ་དེ་ལ་ད་ས་ཆ་དབང་བསྒྱུར་ནས་ཀྱི་བྱེད་སྟངས་ཤིག་ཡོད་རེད་བ། དེ་Linguistic Imperialism ཟེར། ང་ཚོ་སྐད་ཡིག་དབང་བསྒྱུར་རིང་ལུགས་འདྲ་བོ་ཅིག་ལབ་ཁ་བྱས་ན། ད་དེ་རྗེས་ལ་ཡོང་བསྒྱུར་སོང་ཡག་པོ་ཡོང་སྲིད་པ་རེད་བ། དེ་འདྲ་འདྲ་བོ་བྱས། དེ་ནས་ལྷག་པར་དུ་ད་དབྱིན་ཇི་སྐད་ཡིག་ད་ལྟ་དེ་ཀམ་པུ་ཊར་གཅིག་པུ་སྒང་ལ་རེད་བ། ད་ནི་ང་ཚོ་ཀམ་པུ་ཊར་ནང་ལོགས་ལ་UAR ཡོད་ར། ཡི་གེ་ULR། དེའི་ནང་ལོགས་ལ་HHWW ཟེར་འགྲོ། དེ་ཚོ་ང་ཚོ་བོད་ཡིག་ནང་ལོགས་བྲིས་དུས་སྐབས་སུ་གཅིག་པུ་བོད་ཡིག་ནང་ལོགས་ལ་ང་ཚོ་དེང་སང་UAR ཡོད་ཁོ་ར་ཡོད་མ་རེད། འོ་དེ་ཚོ་ལ་བསམ་བློ་བཏང་ན་ང་ཚོ་མགོ་ཡིན་ཤག་ཤག་འདྲ་བོ་བྱེད་ཀྱི་ཡོད་རེད། ད་ཡིན་ནའི་དེ་ཚོ་ཡང་བོད་ཡིག་ནང་ལ་ག་རེ་བྱས་ནས་བཟོ་ཐུབ་ཀྱི་མ་རེད། སྐད་ཡིག་གི་ནུས་པ་གཅིག་པ་རེད་བ། ཡིན་ན་ཡང་དབྱིན་ཇི་གི་དབང་བསྒྱུར་བྱས་ཏེ། ད་རྒྱ་མིའི་ནང་ལོགས་ལ་དེང་སང་ཡག་ཤུགས་ཆེན་པོ་དར་དགོས་ཟེར་མ་གཏོགས་སྔ་མ་ད་ག་རང་རེད། ཧིན་དི་རེད། ཚང་མ་དབྱིན་ཇི་གི་དབང་བསྒྱུར་བྱས་ཡོད་རེད། ད་དེའི་ནང་བཞིན་ཚོང་གི་བརྒྱུད་ནས་སྐད་ཡིག་ཡོང་གི་ཡོད་རེད། ཆབ་སྲིད་བརྒྱུད་ནས་སྐད་ཡིག་ཡོང་གི་ཡོད་རེད། རིག་གནས་བརྒྱུད་ནས་སྐད་ཡིག་ཡོད་རེད། སྐད་ཡིག་ཆེ་ཡ་ཆེ་ཡ་ཚང་མ་གི་ཆུང་བ་ཆུང་བ་དབང་བསྒྱུར་བྱེད་སྟངས་ཅིག་འདུག་འོ་དེ་འདྲའི་བྱས་ནས་ཡོང་གི་འདུག་ཟེར་གོ། ད་དེ་གལ་ཆེན་པོ་རེད་ཤག་ད་བར་དུ་ཁ་སང་ངས་ལུང་གཅིག་དྲངས་ཡ་དེ་ལས་དེ་འདྲའི་ཐུབ་དབང་ནུ་གི་ཟེར་རེད། ཁོ་རང་ཨ་ཧྥི་རི་ཀ་གི་རྩོམ་པ་པོ་སྐད་གྲགས་ཆེན་པོ་དེ། Decolonizing the Mind། ད་ལྟ་འདི་སེམས་པ་མི་སེར་སྤེལ་ཡུལ་རིང་ལུགས་ལས་བསྒྲལ་བ་ཟེར་སོང་། འོ་དེ་ཁོ་གི་ད་ལྟ་འདི་རྩོམ་གྱི་ནང་ལོགས་ལ་ད་ཁོ་གི་ཐ་མ་ཁོ་དབྱིན་ཇི་རྩོམ་ཁྱོད་ཕལ་ཆེར་མཁྱེན་གྱི་ཡོད་ཀྱི་རེད། ད་དེ་རྩོམ་ཁོ་རྩོམ་པ་པོ་གྲགས་ཆེན་པོ་བྱས། དབྱིན་ཇི་ནང་ལོགས་ལ་དཔེ་རྩོམ་བྲིས། ཨ་ཧྥི་རི་ཀ་ནང་ལོགས་ལ་དཔེ་མི་མཐོན་པོ་ས་ག་ཟེར་སློབ་གྲྭ་ཆེན་པོ་དེ་འདྲ་འགྲོ། དེ་འདྲ་བྱེད་དུས་སྐབས་སུ་ད་ང་colonial boarding school དེ་འདྲ་འགྲོ་ནས་དབྱིན་ཇི་དཔེ་གྲགས་ཆེན་པོ་རེད། ཨ་ནི་དབྱིན་ཇི་ནང་ལོགས་རྩོམ་བྲིས་ནས་རྦད་དེ་ཁོ་རང་སྙན་པ་མང་པོ་ཐོབ་ཚར་རྒྱུ་རེད། ཡང་མཐའ་མ་Decolonizing the Mind ཟེར་དེ་ཁོ་བྲིས་དུས་སྐབས་སུ་ལ་འདི་ལབ་བཞག་ཁོ་འདི་རྩོམ་དེ་ངའི་དབྱིན་ཇི་ནང་ལ་རྩོམ་མཐའ་མ་དེ་ཡིན། དེ་རིང་ནས་བཟུང་ནས་ངས་དབྱིན་ཇི་ནང་ལ་རྩོམ་ཁོ་རང་བྲིས་ཀྱི་མེད། ངས་ད་རྩོམ་ཚང་མ་ཨ་ཧྥི་རི་ཀའི་ལེང་གུ་ཨེཇ་ནང་ལ་བྲིས་ཀྱི་སྐད་ཡིག་ནང་ལ་བྲིས་ཀྱི་ཡིན། དེ་བྲིས་པ་ཡིན་ན་ཨ་ནི་ཁོ་ག་ལ་ངས་ད་ལྟ་དཔེ་འདི་འདྲ་བྱས་ནས་ལྟ་འོང་དུས་ཨ་ཧྥི་རི་ཀ་གི་མི་རབས་གཞོན་པ་དེ་ཚོ་གིས་ཧྥ་རན་ཆི་དང་ཨི་ཊ་ལི་ཡན་དང་ཡུ་རོ་པི་ཡན་ལེང་གུ་ཨེཇ་གི་ནང་ལ་སྐད་ཡིག་བྲིས་ཤིག་ཁོ་ཚོ་ལེང་གུ་ཨེཇ་ལ་ཁོན་ཊི་བིའུ་ཊི་བྱེད་ཡ་ཞུ་རོགས། ཁོ་ཚོ་ལེང་གུ་ཨེཇ་ལ་ཞབས་འདེགས་ཞུ་ཡ་ཞུ་རོགས། དེ་བྱས་ན་ང་རྦད་ཁོ་རང་སེམས་སྐྱོ་གི་འདུག་དེ་ནི་ཁོས་རྦད་མཚམས་བཞག་རེད། དབྱིན་ཇི་ནང་ལ་སྐད་ཆ་དྲིས་ཡ། ད་རྦད་དབྱིན་ཇི་ཁོ་རང་སྦྱང་བྱུང་ཅིག་ཚང་མ་འཕྲོ་བརླག་ཟེར་ན་མི་འདུག་དེ་འདྲ་རོགས་ཞུ་རོགས། ད་ང་ཚོ་ཕྱོགས་གཅིག་ནས་བཤད་ན་ང་ཚོ་ཚང་མ་དེ་འདྲའི་སྒང་ལ་ལྟ་བ་ཤུགས་ཆེན་པོ་འཛིན་ཐུབ་མཁན་དེ་འདྲ་ཡོད་རེད་ད། དེ་ཚོ་གི་གནད་འགག་འདྲ་བོ་དེ་ད་གིན་ང་ཚོ་ལེང་གུ་ཨེཇ་གི་linguistic imperialism སྐད་ཡིག་དབང་སྒྱུར་རིང་ལུགས་ནང་ལ་ཡོང་གི་འདུག་ཨ། ལགས་སོ། ཨ་ནི་ཚན་པ་དང་པོ་དེ་རྫོགས་པ་བྱས། ད་ཚན་པ་གཙོ་བོ་གལ་ཆེ་བ་གཅིག་འདི་རེད། ད་འདི་ཁྱེད་ཀྱི་སློབ་སྦྱོང་བྱེད་ས་དུས་ཚོད་ག་ལ་གང་འཚམ་བཏང་ས་གི་ད་སྡེ་ཚན་ཟེར་ན་རེད། རིག་པའི་གནས་འདི་བོད་རིག་པ་ཞིབ་འཇུག་བྱེད་ས། རེད། དེ་ཡང་རེད། ནུབ་ཕྱོགས་ལ་ནུབ་ཕྱོགས་ཀྱི་མཐོ་སློབ་ནང་ལོགས་ལ་བོད་རིག་པ་གི་སྡེ་ཚན་ནང་སློབ་སྦྱོང་དང་འདི་བྱེད་དུས་ག་ལ་ཉམས་མྱོང་ག་ལ་གང་འཚམ་ཡོད་དུས་ག་ལ། ཁྱེད་ཀྱི་བསམ་ཚུལ་ལ་བོད་རིག་པ་གི་གནས་བབ་འདི་ད་ལྟ་Tibetan Studies ལབ་ཀྱི་རེད་བ། དེའི་གི་གནས་སྟངས་འདི་ད་ལྟ་ག་འདྲའི་འདྲ་བོ་ཞིག་འདི་ནང་ལོགས་ལ་བོད་པ་ག་ཚད་འདྲ་བོ་ཞིག་ཡོད་རེད། ཨ་ནི་སྔོན་མ་དང་སྔར་དང་མ་འདྲ་བའི་ད་ལྟ་ག་འདྲའི་འདྲ་བོ་ཞིག་གནས་དཀྱོག་མཚམས་ག་འདྲའི་འདྲ་བོ་ཞིག་སླེབས་བསྡད་ཡོད་རེད། སྤྱིར་བཏང་དེང་སང་སྤྱི་ཡོངས་ཀྱི་ཆ་ནས་བཤད་ན། ང་ཚོ་གི་མི་རིགས་རིག་པ་ཟེར་དགོས་རེད། ད་དེ་ཨན་ཐོ་རོ་པོ་ལོ་ཇི་ལབ་དགོས་མ་རེད། སོ་ཤལ་སའེན་སི་དང་ཧིའུ་མེ་ནི་ཊིས། ཧིའུ་མེ་ནི་ཊིས། ཧིའུ་མེ་ནི་ཊིས་ཀྱི་སློབ་སྦྱོང་ཅིག་ཡོད་རེད་བ། དེ་དེ་ཉམས་གི་ཡོད་རེད་ད། ནུབ་ཕྱོགས་ཚང་མ་ཉམས་གི་ཡོད་རེད། ད་སོ་ཨ་སི་འདྲ་བོ་ཞིག་ན་དེ་གང་ཤུགས་ཆེན་པོ་རེད། ན་ནིང་སློབ་ཚན་མང་པོ་ཞུགས་མེད་པ་དེ་སློབ་ཚན་མང་པོ་བཟོས་པ་དང་མཉམ་དུ་བོད་རིག་པ་མེད་པ་བཟོ་རེད། དེ་བོད་རིག་པ་བོད་ཡིག་སྐད་ཡིག་སོ་ཨ་སི་ལ་ད་བོད་རིག་པ་ཡོད་མ་རེད། ཡོད་མ་རེད། དེང་སང་ང་དེ་ཁོ་ཚོ་ས་ལ་ང་དགེ་རྒན་བྱེད་ག་འགྲོ་དེ་དེ་མཐའ་མ་དེར་ཁོ་ཚོ་བསམ་འཆར་འདྲ་ཡོད་པས་ཁོ་ཚོ་དེ་ནི་སྒོ་རྒྱག་དགོས་བྱུང་སོང་། ད་བསམ་འཆར་ཐོན་ནས་ཁྱེད་ཕན་ཐོགས་གི་མ་རེད། ངས་ཧ་གོ་རེད། དེ་ག་ཅིག་ལབ་ན། སྤྱི་ཡོངས་ཀྱི་འགྲོ་སྟངས་འདྲ་ཅིག་སྤྱི་ཡོངས་ཀྱི་དབང་ཤུགས་འདྲ་ཅིག་ག་ནས་སླེབས་ཡོད་རེད་མ་གཏོགས་དེ་ང་ཚོ་དཔེ་དེ་པར་མ་ནས་སྤུ་གཏོང་བ་ནང་བཞིན་གཅིག་པུ་སྟོན་རྒྱུ་མ་རེད་བ། འོ་དེ་ནང་བཞིན་སྤྱི་བཏང་གི་ད་ཁ་ཚ་བན་ཡོད་སུད་སི་ལ་སྒོ་བརྒྱབ་སོང་། དེ་ང་ཚོ་གི་ངོ་ཤེས་པ་རེད་ཁོ། ཡ་ནིག་ང་མ་གྲྭ་པ་རེད། དེ་ཡ་ནིག་གྲྭ་པ་ལོ་མང་བོད་སྐད་དཔེ་ཡག་པོ་ཡོད་ཁོ། འོ་ཁོང་གི་བོད་རིག་པ་སྒོ་བརྒྱབ་སོང་། སྒོ་བརྒྱབ་དགོས་རྒྱུ་མཚན་དེ་ནང་ལོགས་ནས་འཛུལ་མཁན་མང་པོ་མི་འདུག་ཟེར་དེ་རེད། དེ་ནས། ཨི་ནལ་ཀོ་ཟེར་འདུག་ཨ། དེ་འདྲ། ཧྥ་རན་སི་ལ། ཧྥ་རན་སི་དེ་ཡག་པོ་འགྲོ་གི་རེད། དེ་ཤུགས་ཆེན་པོ་འགྲོ་གི་ཟེར། ཕལ་ཆེར་ཤུགས་ཆེ་ཤོས་དེ་མེད་འགྲོ་བསམ་སོང་ཟེར། ཡུ་རོབ་ནང་ལོགས་ལ་མི་མང་པོ་ཡོད་ས་རེད། ཞིབ་འཇུག་པ་མང་པོ། ད་ཞིབ་འཇུག་པ་མང་པོ་ཡོད་པ་དང་སློབ་ཕྲུག་མང་པོ་ཡོད་པ་དེ་ཚོ་གི་ཏོག་ཙམ་ཕན་ཐོགས་ཀྱི་རེད་བ། ད་ཨོག་སི་ཕོར་འགྲོ་གི་ཡོད་རེད། ཨོག་སི་ཕོར་ཤུགས་ཆེན་པོ་འགྲོ་གི་ཡོད་རེད། ཨོག་སི་ཕོར་ནི་ཡུ་རོབ་དེ་དབྱིན་ཇི་ནང་ལ་ཨོག་སི་ཕོར་ཤུགས་ཆེ་ཤོས་རེད་བ། དེའི་ནང་བཞིན་ད་ལྟ་བོད་རིག་པ་གི་ད་ཨ་མི་རི་ཀ་ལ་ཧར་ཝར་དང་ཁོ་ལོམ་བི་ཡ། སི་ཊན་ཧྥོར་ཌི། ད་ལྟ་དེ་ཨིན་ཌི་ཡ་ན་ཡོད་རེད། ཨིན་ཌི་ཡ་ན་ཨིན་ཌི་ཡ་ནང་ལ་ཕལ་ཆེར་ཡོད་ས་རེད། དེའི་ནང་ལོགས་ལ་ད་ལྟ་དེ་ང་ཚོ་ག་རེ་ཟེར་གྲྭ་ཨེ་མོ་རི། དེ་ཚོ་ནང་ལོགས་ལ་བོད་ཡིག་དེ་འདྲ་སྦྱང་དགོས་ས་རེད་བ། ཨ་ནི་ཝར་ཇི་ནི་ཡ། ཝར་ཇི་ནི་ཡ་དེ་གཙོ་བོ་གཅིག་རེད་བ། མ་མ་གཙོ་བོ་གཅིག་རེད། དེ་ནས་ཕ་གི་འདི་གཅིག་ཡོད་རེད། ང་ཚོ་རོགས་པ་བུ་མོ་ཞིག་དེ་ལ་ད་ལྟ་པྲོ་ཕེ་སར་བྱས་སྔ་མ། ག་རེ་ད། ད་ཡིན་དུས་དྲན་པ་བརྗེད་ཤག་ད་གང་ལྟར་ང་ཚོ་རོགས་པ་ཞིག་ཡོད་རེད། ཁོ་ཚོ་དཔེ་མང་པོ་ཡོད། ད་སན་ཊ་བྷར་བྷ་ར་ཟེར་མཁན་ཟེར་འདུག་དེ་ཚོ་ཚང་མ་ནི་བོད་རིག་པ་ཡོད་རེད། བོད་རིག་པ་དང་འབྲེལ་ད་འབྲེལ་སྟངས་དེ་ནང་ཆོས་སྒང་ནས་འབྲེལ་ཡ་འདྲ་བོ་དང་བོད་པའི་ལོ་རྒྱུས་སྒང་ནས་འབྲེལ་ཡ་དེ་དེ་ནི། དེ་ཚོ་ཚང་མ་ད་ག་ལ་གང་ས་ཡོད་རེད། ད་སྤྱི་བཏང་མ་ཉམས་གི་ཡོད་པ་ཡོད་པ་ཡོད་བཏང་ཡིན་ནའི་ས་ཆ་དེ་ཡོད་རེད། ད་ང་ཚོ་བསམ་བློ་བཏང་དུས་སྐབས་སུ་ནུབ་ཕྱོགས་ལ་བོད་རིག་པ་སྒང་ལ་ལས་ཀ་བྱེད་མཁན་ཟེར་དགོས་ར། ད་ནང་ཆོས་རེད། ད་ནང་ཆོས་དང་འབྲེལ་དགོས་རེད། བོད་པའི་ནང་ཆོས་དང་འབྲེལ་དགོས་རེད་བ། དེ་སྒང་ལས་ཀ་བྱེད་མཁན་ཕལ་ཆེར་སྟོང་ཕྲག་གཉིས་གསུམ་གསུམ་ཞིག་ཡོད་ཀྱི་རེད་ད། བོད་པ་ཨོ་དེ་ཕྱི་རྒྱལ་ལས་ཀ་ཡོད་མཁན། ད་ལས་ཀ་ཡོད་དུས་སྐབས་སུ་མ་མཐའ་ཡང་ཁོ་ཚོ་གླ་ཆ་འདྲ་བོ་ཞིག་རྩིས་རྒྱག་ཡོད་ན་སྟོང་ཕྲག་40་50་སྒང་ལ་རེད་བ་ད། ཨོ་དེ་འདྲའི་སྒང་ནས་ང་ཚོ་བསམ་བློ་གཏོང་ཡོང་དུས་སྐབས་སུ་བོད་པའི་བོད་རིག་པའི་གི་གནས་སྟངས་ཤིག་ཡོད་རེད་བ། སྤྱིར་བཏང་མ་ཉམས་གི་ཡོད་པ་ཡིན་ནའི་ད་ལྟ་ཡོད་རེད། ད་ཤུགས་ཆེན་པོ་ཡོད་རེད། དེ་ཡོད་དུས་སྐབས་སུ་ལ་ཨོ་དེའི་སྒང་ནས་ང་ཚོ་བོད་པའི་གི་གཞོན་སྐྱེས་ལྷག་པར་དུ་ཕྱི་རྒྱལ་ལ་སྐྱེས་རྒྱུ་དེང་སང་ད་ལྟ་ཡར་སྐྱེས་ནས་ཡོང་གི་ཡོད་རེད་བ། ད་དེ་ཚོ་སྤྲད་དེ་གི་ལོ་རྒྱུས་ལ་དབྱིངས་ཡོང་མཁན་ཡོད་རེད། སྐད་ཡིག་ལ་དབྱིངས་ཡོང་མཁན་ཡོད་རེད། ག་རེ་ལ་དབྱིངས་འདྲ་མི་འདྲ་ཡོང་གི་ཡོད་རེད་བ། དེ་ཚོ་གི་ཕ་གི་བོད་རིག་པ་ནང་ལ་ཕར་འཛུལ་ཐུབ་པ་ཡིན་ན་ཨ་འདི་གི་ས་ཆ་ཞིག་ཡོད་རེད། སོ་སོ་གི་ང་ཚོ་དཔེ་ད་ལྟ་དེ་དཔེ་གཏམ་དཔེ་ཞིག་རེད། བུ་ཕ་འཁྱམ་ནང་འཛུལ་བ་ནང་བཞིན་ཟེར་དུས། ག་རེ་བུ། བུ་ཕ་གི་ནང་ལ་འགྲོ་གི་ཡོད་ཟེར་འགྲོ་བཞིན། རེད་རེད་རེད། དཔེ་དཀའ་ངལ་འགྲོ་གི་ཡོད་རེད། ནང་ལ་ང་འདི་ནས་མར་དང་པོ་འགྲོ་དུས་སྐབས་སུ་ལ། དབྱིན་ཇི་གི་འགྲོ་སྟངས་ཤེས་ཀྱི་མ་རེད། ང་མ་གྲྭ་པ་རེད། བོད་ནས་གསར་པ་ལེན་རྒྱུ་རེད། གསར་འབྱོར་རེད། ཚུལ་ཡག་པོ་ཤེས་ཀྱི་མ་རེད། ཡིན་ན་བོད་རིག་པ་གི་སྡེ་ཚན་ནང་ལོགས་ལ་མར་བབས་ཡོང་ཟེར་གི་ར། ས་ཆ་འགྲོ་ས་དེ་སྐབས་སུ་ཀློག་ཡ་ཚང་མ་བོད་པའི་སྐོར་ཀློག་གི་རེད། ཡིན་ན་འབྲི་སྟངས་དང་ལོ་རྒྱུས་དང་ཚང་ལོགས་ཀ་ར་རྦད་དེ་ལོགས་ཀ་རེད། དེ་གི་ང་དཔེ་ག་རེ་ཟེར་དགོས་རེད། དཀའ་ངལ་འདྲ་བྱུང་མ་སོང་། དེ་culture shock ཟེར་ར། རིག་གཞུང་གི་དཀའ་ངལ་དེ་སྐད་བྱུང་མ་སོང་དང་པོ་དེ་བ། འོ་དེ་འདྲའི་འགྲོ་ང་ཚོ་བོད་པ་ནང་ལོགས་ལ་མང་པོ་འགྲོ་ཐུབ་པ་ཡིན་ན། ནང་ཆོས་སྒང་ལ་ཤུགས་རྒྱབ། ནང་ཆོས་དེ་ཁྱོད་ཆོས་ལ་དད་པ་ཡོད་ན་མེད་ན་ཁྱད་པར་ཅི་ཡང་ཡོད་མ་རེད། དེ་ནང་ལོགས་ལ་ནང་ཆོས་ཀྱི་སྒང་ལ་ཤུགས་རྒྱབ། ནང་ཆོས་དེ་རིག་གནས་ཅིག་གི་ཆ་ནས་སྦྱང་། སྐད་ཡིག་སྒང་ལ་ཤུགས་རྒྱབ། སྐད་ཡིག་དེ་བོད་སྐད་དེ་བྱེ་བྲག་བྱས་ན་དངོས་ཡོད་བྱས་ན་ག་རེ་བྱས་ན་བྱས། འོ་དེར་བྱས་ནས་ཤུགས་རྒྱབ་བྱས་ནས་ཡ་ག་ལེ་ག་ལེ་དེ་ནང་ལོགས་ལ་ཕར་འཛུལ་ཐུབ་ན། 20་ཐུབ་ཁ་ཅིག་བོད་པ་པྲོ་ཕེ་སར་20་འགྲོ་བཅུག་ཟེར། དེ་ནང་ལོགས་ནས་ད་པྲོ་ཕེ་སར་ཡར་ཆགས་ཟེར་དུས་ཁོ་པྲོ་ཇེཀ་རིགས་འདྲ་མི་འདྲ་ལས་རིམ་འདྲ་མི་འདྲ་བྱས་ཡོད་ད། ལས་རིམ་ཁ་ཤས་ལ་ཁ་སང་ངས་ཡི་གེ་ནང་ལ་སྒྲོན་པ་ནང་བཞིན་ས་ཡ་2་རག་རྒྱུ། ས་ཡ་3་རག་རྒྱུ། ཨ་སྒོར་རོ། ཨ་སྒོར་རེད་ད། ཡུ་སྒོར་ཨ་སྒོར་དང་ཡུ་སྒོར་དེ་འདྲ་རེད་ད། ང་ཚོ་ཀ་རོ་རྒྱ་གར་ཀ་རོ་དེ་འདྲ་སླེབས་ཡོད་རེད་ད། གང་ལ་དེ་འདྲ་བྱེད་དུས་སྐབས་སུ་དེ་དཔེ་ཤུགས་ཆེན་པོ་སླེབས་ཀྱི་འདུག་བ། དེ་དེ་འདྲའི་འདྲ་བོ་སླེབས་ཐུབ་པ་ཡིན་ན་བོད་པ་སྤྱི་ཚོགས་ལ་ཕན་ཐོགས་ཐུབ་ཡོད་རེད་ད། བོད་པ་ཕྲུ་གུ་ལ་ལས་ཀ་སྤྲད་ཐུབ་ཡོད་རེད། བོད་པ་གི་རིག་གནས་ལ་རྒྱུན་འཛིན་བྱེད་ཐུབ་ཡོད་རེད། དེ་རྒྱུན་འཛིན་བྱེད་ཡ་ནང་བཞིན་རྒྱུན་འཛིན་བྱེད་ཡ་རྒྱུན་འཛིན་བྱེད་དགོས་ངེས་ཀྱི་མི་ལག་པར་སླེབས་བསྡད་ཡོད་རེད་ད། ང་ཚོ་ལོ་མང་པོ་ལོ་ཙཱ་བ་དང་མཁན་པོ་དང་པཎྜི་ཏ་ཚོ་དཀའ་ལས་རྒྱག་བྱས་ནས་ང་ཚོ་ཚུར་གདན་འདྲེན་ཞུས་ཡོད་པ་དང་ང་ཚོ་འཇུས་བྱས་ནས་བེད་སྤྱོད་བཏང་བྱས་ནས་དངུལ་བསགས་ཀྱི་ནུས་པ་སླེབས་བསྡད་ཡོད་རེད་བ། འོ་དེ་ངས་མཐོང་དཔེ་ཡག་པོ་བསམ་འདུག་སྤྱི་བཏང་གི་གནས་སྟངས་འདྲ་བོ་དེ་དེ་འདྲ་རེད་ད། དེ་འདྲ་རེད་ཤག་ཨ་ནི་ད་ལྟའི་ཆ་ལ་བོད་རིག་པ་གི་ནང་ལ་འཛུལ་བ་ཡིན་ན། དཔེར་ན་སློབ་ཚན་འདྲ་བོ་ཟེར་དགོས་ར། ཕིལ་ག་རེ་ག་རེ་འདྲ་བོ་ཆགས་དགོས། ཁྱབ་ཆེ་བ་འདྲ་བོ། རེད་རེད། ཁྱབ་ཆེ་བ་དེ་ད་ག་རང་བོད་རིག་པ་Tibetan Studies ཡོད་རེད། དེ་ནས་ནང་ཆོས་ནང་ལོགས་ནས་བོད་རིག་པ་སྒང་ཚུར་ཡོང་མཁན་དཔེ་མང་པོ་རེད། བོད་པའི་ནང་ཆོས་ང་ཚོ་ཕྱི་རྒྱལ་གྱི་བོད་རིག་པ་མང་ཆེ་བ་དེ་སྔ་མ་ད་རྒན་པ་རིགས་ཡོད་རེད། སྔ་མ་hippie movement ཟེར་བྱུང་འདུག་འོ་དེ་ནས་བྱུང་རྒྱུ་དཔེ་མང་པོ་ཡོད་རེད། ད་ཅིག་ནང་ཆོས་ལ་དབྱིངས་འདྲ་བོ་ཅིག་ཞུགས། དེ་ནས་ག་ལེ་ག་ལེ་ཅིག་ག་ཟེར་དགོས་རེད། ཊེ་ཝལ་བྱེད་ཡ་དགའ་པོ་ཡོང་རྒྱུ་འདྲ་བོ་དེ་ཚོ་ནང་བོད་པ་གི་གྲས་ལ་དགའ་པོ་ཡོང་རྒྱུ་ཆོས་ལ་དགའ་པོ་དེ་འདྲའི་བྱས་ནས་ ཀར་གྱི་པུ་རི་བོ་བ་ཆགས་འགྲོ་ནི་དཔེ་ཆ་བཞག་ན་སྐད་གྲགས་ཆེ་ཤོས་ཅིག་མེ་ཐིའུ་ཀེབ་སི་ཊན་ཟེར་ཞིག་འདུག་བ། ཀེབ་སི་ཊན་གྱིས་ད་ལྟ་དེ་The Tibetans ཟེར་ཞིག་བྲིས་འདུག་བ། ཨོ་དེ་ཚོ་བྲིས་ཏེ་སྔ་མ་བདུད་འཇོམས་རིན་པོ་ཆེ་གི་འོག་ལོ་བདུན། Tibetan Assimilation of Buddhism ཁོ་བྲིས་ར། བྲིས་པས་ཡང་དེ་འོ་ད་དེ་འདྲ་འགྲོ་ཡོད་ར། དེ་ཚོ་བྲིས་ཏེ་ཁོ་དཔེ་མཁས་པ་བླ་མ་ཡག་པོ་དཔེ་བསྟེན་ར་རོ། ཁོ་ བླ་མ་དཔེ་ད་ལྟ་བདུད་འཇོམས་རིན་པོ་ཆེ་དེ་ཚོ་བླ་མ་བསྟེན་ལོ་མང་པོ་ལ་དཔེ་དེ་དབང་ཞུ་ལུང་ཚང་མ་ཞུས་ནས་ཁོ་དེ་ཁ་ཏ་ནང་ཆོས་སྒོ་ནས་ཕར་འགྲོ་རྒྱུ་རེད་བ། ཨ་ནི་ཁོང་གཅིག་དེ་ག་རེ་ཟེར་གི་བོད་པ་དེ་ཚོ་གི་ད་ནི་ང་ཚོ་ས་རཱ་མཐོ་སློབ་འགྲོ་བྱས་ན་ང་ལོ་རྒྱུས་ཆེད་ལས་ཡིན། ང་རྩོམ་རིག་ཆེད་ལས་ཡིན་ཟེར་དེ་འདྲ་ཅིག་བཤད་གི་བ། དེ་གལ་ཆེན་པོ་རེད། ད་ཁོ་རང་ག་རེ་ཡིན་ཡོད་ན་དེ་གང་འཇུ་བསྡད་རེད། ཡིན་ན་ཡང་ང་ལོ་རྒྱུས་ཆེད་ལས་ཡིན་ཟེར་ནས་རྩོམ་རིག་ལ་རྒྱུན་ནས་ཁོ་ནས་མ་ལྟ་ཡ་ཅིག་ཡོད་རེད། དེ་ཡག་པོ་མི་འདུག་ག་རེ་ཟེར་ན་ནུབ་ཕྱོགས་ལ་བོད་རིག་པ་ཟེར་དུས་ཁོ་དེ་ཚོ་ཚང་མ་ནང་ལོགས་ལ་བཅུག་བཞག་ཡོད་རེད། དེ་བྱེད་དུས་ཁོ་ཚོ་ད་བོད་རིག་པ་ཟེར་དུས་ད་དེ་ཚོ་ཡང་དེ་ཁོ་ལོ་ནི་ཡོད་ད་ད་ཡོད་རེད། ད་ང་ཚོ་ཁྱབ་ཆེན་པོ་བྱེད་ཐུབ་ཡོད་མ་རེད། དེ་བྱེད་དུས་སྐབས་སུ་ཚང་མ་ལ་ཏོག་ཙམ་རྒྱུས་མངའ་ཡག་པོ་ཡོད་པ་བྱས། དེའི་སྒང་ནས་དེ་ནི་ད་ནང་ཆོས་ཡིན་ན་འདྲ་ལོ་རྒྱུས་སྒང་ནས་ཟེར་ན་འགྲིག་གི་རེད། ནང་དེ་བོད་རིག་པ་ལ་འགྲོ་ཨན་ཐོ་རོ་པོ་ལོ་ཇི་སྒང་ནས་ཟེར་ན་འགྲིག་གི་རེད། མི་རྒྱུད་རིག་པ། དེ་ནི་ཇི་ཨོ་གྷ་ར་ཕི། ཇི་ཨོ་གྷ་ར་ཕི་ནང་ལ་ཧིའུ་མན་ཇི་ཨོ་གྷ་ར་ཕི་ཟེར་གི་ཡོད་བ། མི་རྒྱུད་ས་ཁམས་རིག་པ་ཟེར། ད་དེ་མི་མང་པོ་ཞིག་གི་ནང་གྲགས་ཆེན་པོ་ཞེ་དྲག་དེ་ག་རེ་ཟེར་མི་འདུག་བ། དེ་བྱེད་དུས་སྐབས་སུ་ཧ་གོ་མི་འདུག་མ་གཏོགས་ཇི་ཨོ་གྷ་ར་ཕི་ནང་ལོགས་ལ་དཔེ་ཤུགས་ཆེན་པོ་ཡོད་རེད། དེ་ནི་སྤྱི་ཚོགས་སོ་ཤལ་སའེན་སི་ཚང་མ་ནང་ལ་བོད་རིག་པ་འགྲོ་ཐུབ་པ་རེད། དེ་ནི་སྤྱིར་བཏང་བོད་པ་དང་འབྲེལ་བའི་སྒང་ལ་སྤྱི་ཚོགས་ཀྱི་དཀའ་ངལ་དཔེ་མང་པོ་ཡོད་རེད། ང་དེ་བོད་པའི་གི་དེང་སང་རྩོམ་བྲིས་དུས་སྐབས་སུ་ང་ཚོ་རྩོམ་བྲིས་ཡ་དེ་སྔ་མ་འདྲ་བྱས་ན་ཅིག་སྒྲུང་རྩོམ། སྒྲུང་རྩོམ་མ་རེད་གོ། ད་འདི་དེ་གཞུང་ལུགས་པ་རེ་སྐྱེས་པ་གཅིག་གི་གཏོང་བ་འདོད་པ་མ་ཡིན་པ། སྤྱི་ཚོགས་ཀྱི་དཀའ་ངལ། བཙན་བྱོལ་ནང་ལོགས་ལ་མི་འབོར་ག་ཚད་འདུག་བཙན་བྱོལ་ནང་ལ་ཁ་ཧྥེ་གི་ཚོང་ག་འདྲ་རྒྱག་གི་འདུག་བཙན་བྱོལ་ནང་ལོགས་ལ་ལའིབ་སི་ཊི་རིམ་གྱི་དཀའ་ངལ་ག་རེ་རེད་ཤག་དེ་སི་ཊེ་ཊི་སི་ཊིག་སྒང་ནས་རྩོམ་འབྲི་རྩིས་འབྲི་རྒྱག་དེ་འདྲ་བྱེད་ཐུབ་ཡ་ནི་དཔེ་ཡག་པོ་རེད། དེ་མ་ཡིན་ན་ཁོ་ལི་ཊེ་ཊིབ་རི་སར་ཆི་བྱས་ཡོད་རེད། ཡང་ཨིན་ཊར་བིའུ་བཏང་ཡོད་རེད། དེ་འདྲའི་འདྲ་བོ་ང་ཚོ་མང་པོ་དགོས། དེ་དབྱིན་ཇི་ནང་ལ་མེད་ད་བོད་ཡིག་ནང་ལ་བྲིས་དགོས། དེ་མང་པོ་བྲིས་ཡ་ནི་བོད་པའི་སྐད་ཡིག་ཡར་རྒྱས་འགྲོ་བ་ཞིག་ཡོད་ར། དེ་གཅིག་ཆེན་པོ་རེད། ང་ཚོ་སྔ་མ་འདྲ་ཅིག་ང་ས་རཱ་མཐོ་སློབ་དེར་དེ་ངས་ད་ངས་ལབ་པ་ནི་ར་ལོ་ལ་སྐྱེས་པ་འདྲ་དང་གཉའ་ཁྲི་བཙན་པོ་ག་འདྲ་བྱས་ནས་བྱུང་ཡོད་མེད་སྐོར་ལ་སྐྱེས་པ་འདྲ་དེ་འདྲ་བྱས་ནས་ཡག་པོ་ད་རེད་ད། ཡིན་ནའི་དངོས་ཡོད་ལག་ལེན་དང་འབྲེལ་བ་མི་འདུག་བ། འོ་དེ་ཕྱིར་སྤྱི་ཚོགས་ཚན་རིག་སྒང་ནས་བོད་རིག་པ་ནང་ལ་འཛུལ་ཐུབ་པ་ད་དུང་སྤྱི་ཚོགས་ཚན་རིག་མང་ཆེ་བ་ནང་འཛུལ་ཐུབ་ཀྱི་རེད། ད་ལྟ་ཁྱེད་ཀྱིས་ལབ་པ་འདྲ་བོ་རེད། ང་ཚོ་བོད་ཡིག་ནང་ལ་དཔྱད་རྩོམ་འདྲ་བོ་བྲིས་དུས་མང་ཆེ་བ་ཅིག་ལྟ་གྲུབ་དང་རྩོམ་རིག་དང་འདི་ག་བྲིས་བསྡད་ཀྱི་ཡོད་རེད། ཡིན་ན་དེ་བཙན་བྱོལ་ནང་ཡོད་དུས་སྐབས་ལ་བཙན་བྱོལ་རང་གི་ཡང་དཔེར་ན་དགུན་ཁ་ལ་དགུན་ཚོང་རྒྱག་གི་རེད། རེད་ཤེས་ཤེས། དགུན་ཚོང་རྒྱག་དུས་སྐབས་དུ་མ་རྩ་དང་དེ་ལ་ག་ཟེར་དགོས་རེད། ཁོ་ལི་ཊེ་ཊིབ་ཟེར། ཁོན་ཊི་ཊེ་ཊིབ། རེད་རེད་རེད། ཁོན་ཊི་ཊེ་ཊིབ། མང་པོ་ཞིག་བྱས་ཡོད་རེད། བྱས་ཡོད་རེད། ད་དཔེ་སྙིང་རྗེ་པོ་བྱས་ཡོད་རེད། དེ་བྱས་ནས་ད་ལྟ་བོད་རིག་པ་དེ་འདྲའི་སྒང་ལ་དཔྱད་རྩོམ་དེ་འདྲའི་སྤེལ་བ་ཡིན་ན་ཕྱི་རྒྱལ་དེ་འདྲའི་འགྲོ་བ་གི་གོ་སྐབས་ཡོད་རེད། ད་དེ་འདྲ་བྱེད་དགོས་འདུག་ང་ཚོ་ཡིན་གཅིག་མིན་གཅིག་དཔེ་སྐོར་ཅིག་སྐད་ཡིག་འདྲ་བོ་ཅིག་དང་ལོ་རྒྱུས་འདྲ་བོ་ཅིག་དེ་འདྲའི་སྒང་ལ་བྱེད་དགོས་མ་རེད། ད་ལྟའི་སྤྱི་ཚོགས་ཀྱི་དཀའ་ངལ་དེ་ན་ནིང་ཞིག་ངས་རྩོམ་ཁ་ཤས་ཤིག་མཐོང་སོང་། དེ་འདྲའི་འདྲ་བོ་གཅིག་གཉིས་ཤིག་འདུག་ངས་དེ་ཡག་པོ་ཞེ་པོ་མཐོང་སོང་། ད་ཅི་ག་ཟེར་དགོས་རེད། གསར་བ་འདྲ་བོ་ཞིག་ཆགས་དགོས་རེད། ད་དེ་དགུན་ཚོང་རྒྱག་གི་ཡོད་ན་འདྲ། དེ་ནས་ཅིག་ད་བོད་པ་ནང་ལོགས་འདིར་མང་པོ་ཡོད་རེད། ད་ཁྱོད་རང་ཚོ་ཕིལམ་བཟོ་དུས་སྐབས་སུ་དེ་ཚོ་སྟོན་དགོས་རེད། ད་དེ་ཡིན་ཆེན་པོ་འདུག་བ། ད་དེ་རྩོམ་ནང་ལོགས་ལ་བྲིས་བྱས་ནས་དཔྱད་རྩོམ་བྲིས་བྱས་ནས་བྱས་ཡོད་ན་བརྗོད་རིམ་རྗེས་མ་ཁྱོད་རང་ཚོ་ཕིལམ་བཟོ་དུས་སྐབས་དེ་གི་བསམ་བློ་ལེན་ཡ་ཡོད་རེད། ད་ལེན་ཡ་ཡོད་རེད། དེ་དཔེ་གལ་ཆེན་པོ་རེད་ཤག་དེ་གལ་ཆེན་པོ་རེད་ཤག་གཞན་པ་ང་ནམ་རྒྱུན་དོ་སྣང་བྱེད་དུས་ཡང་བོད་རིག་པ་ལ་འདུག་ཁྱོད་རང་གིས་ལབ་པ་འདྲ་བོ་རེད། ཁོ་ལོ་ནི་ཡལ་གྱི་ལྟ་བ་འདི་ཤོད་དུས་སྐབས་ལ་ཡིན་གཅིག་མིན་གཅིག་ལོ་སྟོང་ཕྲག་གཅིག་བརྒལ་ནས་ཨ་ནི་གནའ་རྫས་དང་ཡིག་ཆ་རྙིང་པ་དང་ཨ་ནི་ཡང་ད་སྔས་མ་མི་གི་ག་ཟེར་བོད་པ་ཁྱེད་རང་སྔས་ནས་ང་གཉིས་སྐད་ཆ་བྱུང་བ་ནང་བཞིན་བོད་ལ་ད་རྫུ་འཕྲུལ་དང་དེ་འདྲས་ཀྱི་བོད་ཀྱི་ལྟ་གྲུབ་ད་དེ་རང་ལ་ཀི་ལ་སི་ཀལ་ཕིལ་ཅིག་ཡོད་རེད་བ། དེ་མ་གཏོགས་དེང་སང་མི་གི་འཚོ་བ་བཙན་བྱོལ་གཞིས་ཆགས་མི་གི་འཚོ་བ་དང་དེ་ག་ལ་ཞེ་པོ་ཅིག་ཉུང་ཉུང་རེད་བ། རེད་རེད་རེད། དེ་བཞིན་ཁ་སང་གི་རིག་པ་གི་བོད་རིག་པ་གི་སྡེ་ཚན་དེ་ཡང་ཏོག་ཙམ་རྒྱ་ཆེར་བཏང་བྱས། དེང་སང་མི་གི་འཚོ་བ་དང་སོ་སོ་རང་གི་དཀའ་སྡུག་དང་དེ་ཚོ་གི་ཡང་ཁྲོད་ནས་ཡང་ཞིབ་འཇུག་བྱེད་ཡ་གི་ལམ་ཁ་ཅིག་ད་ཆགས་ཀྱི་ 100%ཡོད་རེད། ལྷག་པར་དུ་དེ་ནི་བོད་རིགས་དེ་དེང་སང་དཀའ་ངལ་ཆེ་ནི་རེ་ཕིའུ་ཇི་གི་པོ་རོབ་ལེམ། ལེང་གུ་ཨེཇ་པོ་རོབ་ལེམ། ཡིག་ཆ་གི་ ཨིན་ཌེན་ཇར་ལེང་གུ་ཨེཇ་པོ་རོབ་ལེམ། རེད་རེད། དེ་ཚོ་ཚང་མ་ང་ཚོ་བོད་པ་ལ་བཤད་ཡ་ཡོད་རེད། བཤད་ཡ་ཡོད་རེད། བཤད་དགོས་ཀྱི་རེད་བ། ད་བཤད་ན་ཡང་དེ་ལྷག་པར་དུ་བོད་ཡིག་ཡག་པོ་ཡོད་མཁན་དེ་ཚོ་གིས་བཤད་ཐུབ་ན་ཨ་ནི་སྤྱིར་བཏང་དབྱིན་ཇི་གི་ཚད་དེ་ཤུགས་ཆེན་པོ་མེད་པ་ཡིན་ན་ཡང་ཕ་གི་ལ་ཕར་འགྲོ་བྱས་ནས་དེ་ཀློག་ཤེས་པ་ཙམ་དང་དེ་པི་རི་ཛེན་ཊེ་ཤན་ཏོག་ཙམ་བྱེད་ཐུབ་པ་ཙམ་གྱིས་འགྲིག་གི་ཡོད་རེད། ཁོ་རང་གི་ཞིབ་འཇུག་ཐུབ་ཀྱི་དག་པོ་ཡོད་ན། རེད་རེད་རེད། དེའི་དཔེ་མཚོན་དེ་ག་རེ་ཡོད་ཟེར་ན་འཇར་པན་གྱི་མཁས་པ་དེ་ཚོ་ཞིབ་འཇུག་ཐབས་ལམ་ཡག་པོ་ཡོད་རེད། དཔེ་ཞིབ་ཚགས་པོ་བྱེད་དགོས་རེད། ལོ་མང་པོ་དཀའ་ལས་བརྒྱབ། ཡང་ཕ་གི་ལ་དེ་གོ་པི་རི་ཛེན་ཊེ་ཤན་བྱེད་དུས་གོ་ད་དབྱིན་ཇི་དེ་ཀློག་དེ་དཔེ་ཆ་ང་ཚོ་ད་གོ་ཁུ་རུ་མི་འདུག་ང་མང་པོ་ཞིག་གོ་གི་མ་ཡིན་ན་ཚད་ལྡན་རེད། ད་ཚད་ལྡན་རེད། ཚད་ལྡན་མ་རེད་སུ་གང་ལབ་ཐུབ་མ་རེད། རེད་རེད་རེད། ངོ་བོ་དེ་བྱེད་དུས་སྐབས་སུ་ཁོ་ཚོ་གི་དཔེ་འདྲ་བོ་ཞིག་ལེན་ནས་དེ་ནི་དེ་བྱས་ན་ང་ཡག་པོ་ཞིག་ཡོད་བསམ་འདུག་དེ་ས་ཆ་ཡོད་རེད། ད་ཡར་རྒྱས་འགྲོ་ས་གི་ས་ཆ་ང་ཚོ་དཔེར་ན་དམིགས་ཡུལ་འདྲ་བོ་ཞིག་ག་རེ་འདྲ་ཞིག་བཞག་པ་ཡིན་ན་ཡང་ད་ཚད་མཐོ་ཤོས་སྒང་འགྲོ་དགོས་བསམ་གི་ར། མི་ཚང་མ་ཡང་ང་ད་ཚད་མཐོ་ཤོས་སྒང་ལ་ང་འདི་འགྲོ་ས་དེ་ཡོད་རེད། ད་ས་རཱ་མཐོ་སློབ་ལ་ བོད་རིག་པ་བྱེད་བསྡད་མཁན་ཅིག་ཡིན་ན་འདྲ། ཝཱ་ར་ཎ་སི་ལ་བྱེད་བསྡད་མཁན་དགོན་པ་ནང་ལོགས་ལ་དབུ་མ་སྦྱངས་བསྡད་མཁན་ཅིག་ཡིན། ཁོ་རང་ཚོ་གིས་ཤུགས་ཅིག་བརྒྱབ་པ་ཡིན་ན། ད་དཔེ་དེ་ཁོ་རང་རྒྱལ་སྤྱིའི་སྒང་ལ་སྡིངས་ཆ་ཡང་འགྲོ་ས་ཡོད་རེད་ད། འགྲོ་ས་ཡོད་རེད། དེ་འགྲོ་ས་དེ་ཧ་གོ་དགོས་འདུག་རེད་རེད། ཧ་གོ་དགོས་འདུག་མ་གཏོགས་ཨ་ནི་ང་ཚོ་ད་ང་ཅི་ཡོང་གི་མ་རེད་ཁོ་ཡོང་གི་མ་རེད་ཟེར་མཁན་སུ་སུ་སུ་ལ་ག་རེ་ཟེར་རེད་ད་འདི་བཀག་རྒྱ་བཟོ་ཅིག་བཞག་བཞག་པ་ཡིན་ན་ཡག་པོ་ཡོང་མི་འདུག་བསམ་བློ་བཀག་རྒྱ་རོགས་ཟེར་དེ། བསམ་བློ་དཔེ་བཀག་རྒྱ་རེད་ད། ང་ཚོ་ངེས་པར་དུ་ང་ཚོ་རྗེ་རིན་པོ་ཆེ་གི་ཚིག་ཅིག་ཡོད་རེད། རྗེ་རིན་པོ་ཆེ་རྟག་ཏུ་ངུ་རྟོགས་བརྗོད་གང་གང་དེ་ཨ་ནི། ལས་གཙོ་བོ་རྟག་ཏུ་ངུ་རྟོགས་བརྗོད་ཀྱི་བརྗོད་གཞི་གཙོ་བོ་དེ་བརྩོན་འགྲུས་དང་ལེ་ལོ་རེད་བ། བརྩོན་འགྲུས་ཀྱི་སྟོབས་སྐྱེ་ཐུབ་པ་ཡིན་ན། ཨ་ནི་སྐྱེ་བ་ནི་སྐྱེ་བ་ས་ཡ་བྱེ་བ་མང་པོ་ལས་ནི་མིང་ཙམ་ཀྱང་ཐུབ་པར་དཀའ་བའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ནུས་ན། འཇིག་རྟེན་འདི་ཡི་ཕུན་སུམ་ཚོགས་པ་ཕུན་ཚོགས་ཙམ་དུ་ལྟ་ཞིག་སྨོས་ལབ་པ་རེད་ད། ད་བརྩོན་འགྲུས་ཀྱི་ཤུགས་ཆེན་པོ་ཞིག་སྐྱེ་ཐུབ་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཟེར་ཡ་དེ་ད་སངས་རྒྱས་ཟེར་ཡ་གི་མིང་དེ་ནང་ཆོས་ནང་ལ་བཤད་ན་བྱེ་བ་མང་པོ་ལ་གོ་བ་འཁོར་ཡོད་མ་རེད། བསྐལ་པ་བསྐལ་པ་བྱེ་བ་མང་པོ་ལ་གོ་བ་ཡོད་མ་རེད། དེས་ཀྱང་ང་ཚོ་ཐོབ་ཐུབ་རེད། མི་ཚེ་གཅིག་ནང་ལ། དེས་ཐོབ་ཐུབ་པ་ཡིན་ན། འཇིག་རྟེན་གྱི་བྱ་བ། འཇིག་རྟེན་གྱི་བྱ་བ་དཔེར་ན་བི་ལི་ནེར་འདྲ་བོ་དང་མི་ལི་ནེར་དེ་ཚོ་ད་ལམ་སང་རེད་ཟེར་གོ་བ་རེད་ད། དངོས་གནས་རེད་ད། དཔེ་རྟག་ཏུ་ངུ་བརྩོན་འགྲུས་སྟོབས་སྐྱེད་དང་ཁྱོད་ཀློག་མྱོང་ཡོད་རྒྱུ། ངས་གོ་མྱོང་། རྟག་ཏུ་ངུ་དཔེ་ཤུགས་ཆེན་པོ། བྱང་ཆུབ་སེམས་དཔའ་དང་དཔེ་སྙིང་རྗེ་བོ་ཡོད་ད། དཔེ་དེ་ནི་ག་རེ་ཟེར་དགོས་རེད། རྒྱན་རྒྱག་སྟངས། རྗེ་རིན་པོ་ཆེ་གི་སྙན་ངག་དེ་ལས་སྒང་ནས་མར་ཀློག་ན་འགྲིག་རྒྱུ། འོག་ནས་ཡར་ཀློག་ན་འགྲིག་རྒྱུ་ཡོད། དེ་ཚོ་དེ་ནང་ལ་ཡོད་རེད་ཡོད་རེད་ཡོད་རེད། ཨ་ནི་ང་སེམས་ནང་དྲི་བ་ཅིག་ནམ་རྒྱུན་ནས་ག་རེ་སླེབས་འདུག་ལབ་ན། བོད་རིག་པ་གི་ནང་ལོགས་ལ་བོད་པ་མ་ཡིན་པ་བྱས་ནུབ་ཕྱོགས་པ་རང་ཡིན་པ་ན་སྐྱོན་ག་རེ་ཡོད་རེད་ད། ངས་དེ་སྐྱོན་ད་ཡིན། ནུབ་ཕྱོགས་པ་ཡིན་པ་ནི་སྐྱོན་ད་ཡོད་རེད་བསམ་གི་འདུག་ང་ཚོ་ནུབ་ཕྱོགས་པ་ང་ཚོ་བོད་རིག་པ་སྦྱང་མཁན་ག་ཚད་མང་ནས་ཡག་ཡོད་རེད། ཡིན་ནའང་ད་དེ་གང་ནས་སྐྱོན་ཡོད་ས་སྐྱོན་ཡོད་ས་ཁོ་རང་ནུབ་ཕྱོགས་པ་ཡོད་པ་ཙམ་གྱིས་སྐྱོན་ཡོད་མ་རེད་ད། སྐྱོན་ཡོད་ས་གཅིག་དེ་ངས་ད་ངེད་ལ་གོ་སྐབས་ཚང་མ་ཁོ་ཚོ་ཁྱེར་འགྲོ་འདུག་དངུལ་ཚང་མ་ཁོ་ཚོ་ཁྱེར་འགྲོ་འདུག་ཟེར། འདི་ང་ཚོ་གི་གྱོང་རེད་ཟེར་ན་མི་འདུག་གྱོང་ཟེར་ན་མི་འདུག་ཁོ་རང་ཚོ་དཀའ་ལས་རྒྱག་ནས་བཟོ་དགོས་པ་རེད། ད་ང་ཚོ་ག་རེ་ཟེར་དགོས་རེད་དེ། མ་དགའ་བ་བྱས་བསྡད་ཡ་ཅིག་མ་གཏོགས་ང་ཚོ་དེ་གང་ལེན་ཐུབ་ཀྱི་ཡོད་མ་རེད། དེ་བྱས་དེ་སྐབས་སུ་དེ་སྐྱོན་ཟེར་ན་ད་སྐྱོན་དེ་ཅི་མ་རེད་བ། ད་དེ་ཁོ་རང་ཚོ་དཀའ་ལས་རྒྱག་ཁོ་རང་ཚོ་བཟོ་ཁོ་རང་ཚོ་བྱེད། ད་གཉིས་པ་སྐྱོན་ཆེ་ཤོས་དེ་ནེ་ར་ཊིབ། སྐད་ཆ་བཤད་སྟངས། བོད་རིག་པ་སྦྱང་བོད་ཡིག་སྦྱང་བོད་སྐད་སྦྱང་བོད་པའི་ནང་ཆོས་ཉམས་ལེན་ཅིག་ཚང་མ་བྱས་ནས། ང་ཚོ་བོད་པ་ལ་རྒྱབ་སྐྱོར་ཡོད་མདོག་མདོག་མེད་མདོག་མདོག་གི་རྣམ་འགྱུར་སྟོན་མཁན་ཅིག་འདུག་བ། ད་ང་ཚོ་cultural appropriation བྱ་དགོས་དེ་འདྲ་བྱས་པ་ཡིན་ན། དཔེར་ན་ང་ནང་ཆོས་ཀྱི་ནང་ཚང་མ་བྱས་ནས་ནི་དེ་ཕ་གི་ག་རེ་ཟེར་དགོས་རེད། ད་འདི་དེ་བེད་སྤྱོད་བཏང་། དངུལ་ཚང་མ་བསགས། སློབ་སྦྱོང་ཚང་མ་བྱས། ཡིན་ན་ཡང་བོད་པ་སྒང་སླེབས་དུས་སྐབས་སུ་བོད་དང་རྒྱ་ཡི་སྒང་ཤེས་ང་རྦད་ཁོ་རང་ཨོ་སྐྱིད་བར་འདུག་དེ་འདྲ་ཡིན་ཟེར་ཉན་སོང་དེ་འདྲ་བཤད་ཀྱི་འདུག་བ། ཨོ་དེ་ཚོ་བྲིས་དུས་ངས་རྦད་དེ་ཏོག་ཙམ་ དྲང་པོ་མིན་པ་འདྲ། དྲང་པོ་མེད་པ་འདྲ་བོ་ཞིག་ང་ཚོ་བོད་པ་བེད་སྤྱོད་བཏང་ང་སོང་འདྲ་བོ་ཞིག་མེ་ཇིག་གི་ཚང་མ་ཕར་ལེན། ཁུ་བ་ཚང་མ་ཡར་འཇིབ། ཆོས་ཚང་མ་ཁུ་བ་ཚང་མ་ཕར་འཇིབ། ཨ་ནི་ཕ་གི་པགས་པ་དེ་འདྲ་ང་ཚོ་སྒང་ཚུར་གཡུག་དེ་ནས་དེའི་ནང་ལོགས་ཡང་བོད་པ་དེ་ཚོ་གི་དཔེ་གཟབ་གཟབ་བྱེད་དགོས་འདུག་བོད་པ་མཁས་པ་འདྲ་བོ་དེ་ཚོ་གི་བོད་པ་སློབ་སྦྱོང་བྱེད་མཁན་འདྲ་བོ་དེ་ཚོ་གི་ཁོ་ཚོ་གི་ག་དུས་ཡིན་ན་ཡང་ཞིབ་འཇུག་ཅིག་བྱེད་ཡོང་དུས་སྐབས་སུ་ལ། ད་ངས་ཁ་སང་ཕན་ཌིང་དེ་འདྲ་ཆེན་པོ་ལེན་འདུག་ཨ། ཁོ་ཚོ་བྱེད་ཡོང་དུས་ག་དུས་ཡིན་ན་ཡང་སོ་ཤལ་ཨིམ་པེག་ཅིག་སྟོན་དགོས་རེད་མང་ཆེ་བ་ལ། ཁོ་ཐིའོ་རི་ནང་ལ་བསྡད་ནས་ཕན་ཌིང་སྤྲད་རེད་རག་མ་རེད་བ། སོ་ཤལ་ཨིམ་པེག་ཟེར་ན་སྤྱི་ཚོགས་ནང་ལ་ཤུགས་ཁ་ཚ་དགོས་གཏུགས་ཀྱི་ཤུགས་རྐྱེན་ག་འདྲ་ ཤུགས་རྐྱེན་འདྲ་བོ་ཅིག་ཐོན་དགོས་བ་ར། དེ་ཐོན་དུས་ག་དུས་ན་ཁོ་ཚོ་ཅིག་བོད་པ་གི་སློབ་གྲྭ་བྱུང་སོང་འདྲ་བོ་ཅིག་ལ་བོད་ང་ལ་དེ་འདྲའི་ལ་ཉིག་མཚམས་མཚམས་ཡོང་གི་འདུག་མཚམས་མཚམས་ལ་ད་བོད་པ་ནམ་རྒྱུན་ཁོ་རང་ཚོ་ཡག་པོ་ཡིན་ན་ང་ཚོ་ངོས་ལེན་བྱས་འདུག་རེད་རེད་རེད། དེ་མིན་པའི་གི་ཅིག་ག་ཚོད་བེད་སྤྱོད་གཅིག་པུ་བཏང་བསྡད་ན་ངས་ལས་ཀ་ཁོ་རང་བྱེད་ཀྱི་མི་ ཁོ་ཚོ་བོད་པ་གི་མིང་ཅིག་དགོས་གདོང་ཅིག་དགོས་བོར་བོད་པ་གདོང་ཅིག་དགོས། དེ་བྱེད་དུས་སྐབས་སུ་བོད་པ་གི་ཕ་གི་བོད་ག་ས་དོན་གཅོད་འདྲ་བོ་དེ་ཚོ་ཞེ་དྲག་མགོ་ཚོས་ཀྱི་མ་རེད། ད་དེ་ཚོ་གི་ཕ་གི་བོད་རིག་པ་གི་ནང་ལོགས་ཀྱི་ཆབ་སྲིད་དེ་ཞེ་དྲག་མགོ་མ་ཚོས་དུས་སྐབས་སུ་ཁོ་ཚོ་ད་ག་རང་རྒྱབ་སྐྱོར་བྱས་བྱས་དེ་ནི་ཁོ་རང་ཚོ་ཚོགས་འདུ་འདྲ་གཅིག་གཉིས་ཚོགས་མཛད་སྒོ་འདྲ་གཅིག་གཉིས་ཚོགས་ནས། ཨ་ནི་ཚང་མ་དེ་ན་བོད་པ་དང་འདྲ་བ་ཡོད། བོད་པ་ནང་ལས་ཀ་འདི་འདྲ་བྱེད་ཀྱི་ཡོད་ཟེར་ལབ་ཀྱི་འདུག་ཨ། དེ་ཚོ་དེ་ཡག་པོ་མི་འདུག་ད་དེ་དཀའ་ངལ་ཡོང་ས་དེ་ཁོ་ཚོ་གི་ནེ་ར་ཊིབ་དེ་ང་ཚོ་བོད་པ་ལ་རྒྱབ་སྐྱོར་ཡོད་པ་ཞིག་དགོས་ཀྱི་འདུག་རྒྱབ་སྐྱོར་ཡོད་པ་དེ་ཡང་ང་ཚོ་གི་དཔེ་དེ་ག་རུ་རྫུན་མ་རྐྱང་རྐྱང་བྱས་ནས་རྒྱབ་སྐྱོར་བྱེད་ཤོག་ལབ་ཀྱི་ཡོད་མ་རེད། ང་ཚོ་བོད་པ་ལ་རྒྱབ་སྐྱོར་བྱེད་དགོས་པ་གི་ག་རེ་ཟེར་དགོས་རེད། རྒྱུ་མཚན་དེ་རྒྱབ་ལྗོངས་ཚང་མ་ཡོད་རེད། ད་གནས་ལུགས་ཡོད་རེད་ད། འོ་དེ་རེད་ད། ཨ་ནི། བོད་རིག་པ་གི་སྡེ་ཚན་བུ་ལ་འགྲོ་བ་ཡིན་ན་བཙན་བྱོལ་ནང་ལོགས་ལ་མང་པོ་ཅིག་ཡང་བོད་ཡིག་གི་གནས་ཚད་འདང་གི་མི་འདུག་ལབ་ཡ་ཡོད་རེད་ད། རེད་རེད་རེད། དེ་གི་ཁྱོད་བསམ་ཚུལ་ལ་དེ་དཀའ་ངལ་དེ་is it an insurmountable problem? ཡང་དེ་ལ་གདོང་ལེན་བྱེད་ཐུབ་ཡ་ཅིག་ཡོད་རེད་བ། བོད་པ་ཡིན་པ་ཡིན་ན་བོད་ཡིག་དཀའ་ངལ་ཡོད་མ་རེད་ད། བོད་རིག་པ་ནང་ལ་འཛུལ་ཡ་དཀའ། ད་ནུབ་ཕྱོགས་པ་ལྟ་དེ་རེད་བ། རེད་རེད། ནུབ་ཕྱོགས་པ་ང་ཚོ་དགེ་རྒན་དང་ང་ཚོ་གི་སློབ་དཔོན་ཆེན་མོ་དེ་འདྲ་ཡོད་རེད་ད། འཇར་མན་འདྲ་བོ་དང་ཨི་ཊ་ལི་ཡན་འདྲ་བོ་དང་དེ་འདྲ་མང་པོ་ཡོད་རེད་ད། ཁོ་ཚོ་ཚང་མས་བོད་སྐད་ཚིག་གཅིག་བཤད་ཤེས་ཀྱི་མ་རེད་ལབ་ན་ད་རྫུན་རེད་དེ། བཀྲ་ཤིས་བདེ་ལེགས་ཞིག་ལབ་དགོས། ཡིན་པ་ཡིན་ན་ཡང་རེད་བ། ཁོ་ཚོ་གི་སློབ་སྦྱོང་གི་བརྒྱུད་རིམ་འགྲོ་རྒྱུ་ནི་སྐད་ཡིག་གི་གོ་བ་ལེན་སྟངས་ཅིག་ཡོད་རེད། ཡག་པོ་ཞེ་པོ་ལེན་གི་རེད་ད། མི་ལ་རས་པའི་མགུར་འདྲ་བོ་དེ་འདྲ་ཚོ་ཀློག་བཞག་གི་རེད་ད། དུས་རབས་11་12་ལ་ཅི་བྱ་འགྱུར་རེད། དེ་ནི་ཁོ་རང་ཚོ་གི་ཆེད་ལས་ནང་ལོགས་ལ་དཔེར་ན་ད་བཀའ་གདམས་ཀྱི་གཞུང་ལུགས་སྒང་ལ་ཞིབ་འཇུག་བྱེད་དགོས་ན་བཀའ་གདམས་ཀྱི་ལོ་རྒྱུས་ལ་སྒང་ཞིབ། དེའི་གཡས་གཡོན་གྱི་རྩོམ་རིག་ཚང་མ་ཀློག་ཚར་དང་། ཀློག་ཚར་བ་མ་ཟད་ཚིག་རེ་རེ་རེ་འགོ་ཚུགས་དགོས་རེད། དེ་ལས་བརྒལ་སོང་ན་ཡང་ཁོ་ཚོ་བསྡད་བཞག་གི་རེད་ད་ཞེ་དྲག་ད་ཡང་གཉིས་པ་དེ་དེ་གི་སློབ་སྦྱོང་གི་ཐབས་ལམ་ར་ཐབས་ལམ། ཐབས་ལམ་དེ། ཐབས་ལམ། ངས་སྔ་མ་ང་ཚོ་བོད་པ་གི་ལོ་ཙཱ་བ་དེ་རྒྱ་གར་འགྲོ་དུས་དེ་འདྲ་བྱེད་ཡི་ཟེར་བསམ་གི་འདུག་ཕ་གི་བསྒྱུར་གི་རེད་བ། ཁོ་ཚོ་ཕ་གི་ནས་ཚུར་བསྒྱུར་དུས་སྐབས་སུ་ལ་རྒྱ་གར་སྐད་ལོ་7་ནང་ལོགས་པའི་སྐད་ཆ་ཐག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 ་བཤད་ཐུབ་པ་ཆགས་ཀྱི་མ་རེད་བ། མ་རེད་དེ་ཡིན་ན་ཁོ་ཚོ་ཕ་གི་གོ་བ་ཚང་མ་གོ་བ་ལེན། ཨ་ནི་བོད་ཡིག་ནང་ལ་ཕར་བསྒྱུར་དུས་སྐབས་སུ་ལག་ཆ་ཚང་མ་ཡོད་ཅིག་ཕར་བསྒྱུར་དུས་སྐབས་སུ་སྤུས་དག་པོ་ཆགས་ཀྱི་འདུག་བ། ད་དེང་སང་ཡོད་ནི་མ་དེ་འདྲ་ཆགས་འདུག་ཁོ་ཚོ་གི་དེ་འདྲའི་འདྲ་བོ་བྱེད་རྒྱུ་ཡིན་ཟེར་སོང་། ད་བོད་པའི་གི་བཙན་བྱོལ་ནང་སྐྱེས་པ་ཡིན་ན་འདྲ་བོད་ནང་ལ་སྐྱེས་པ་ཡིན་ན་འདྲ། བོད་སྐད་རྨང་གཞི་ཚང་མ་ཡོད་རེད། བོད་ཡིག་ཀློག་ཡ་ལ་དཀའ་ངལ་ཡོད་མ་རེད། ད་ཚིག་འདྲ་བོ་དེ་འདྲ་ཚོ་ག་དེང་སང་གར་ཚེ་ཚེ་རེད། ད་ཚིག་བཤད་སྟངས་འདྲ་བོ་དང་དེ་འདྲ་ཚོ་ག་ཚེ་ཚེ་རེད། དེ་གི་འདང་འགྲོ་གི་རེད། ད་དོན་དུ་དེ་གི་འདང་འགྲོ་གི་རེད། དེ་ནི་ཁོ་རང་ཞིབ་འཇུག་སྒང་ལ་ཆེད་ལས་འདྲ་བོ་བྱས་ཡོད་དུས་དེ་སྒང་ལ་དཀའ་ལས་བརྒྱབ་ནས་དེ་ནི་ང་ཚོ་བསྟན་འཛིན་ཡིད་དབང་གི་ད་གིན་ཁྱེད་རང་གསུངས་ས་པར་ཤིང་སྒང་ལ་དེ་འདྲ་བྱས་ཡོང་དུས་པར་ཤིང་རང་སྒང་ལ་དཀའ་ལས་བརྒྱབ་དེ་ཡིན་ནི་དེ་དང་འབྲེལ་བའི་ཡིག་དེབ་གཅིག་ཀློག་གཉིས་ཀློག་གསུམ་ཀློག་དུས་སྐབས་སུ། པར་ཤིང་སྒང་ལ་དེབ་གཞན་པ་ཚང་མ་མགོ་ཚོས་ཡོང་གི་རེད། ད་ཁོ་སི་པེ་ཤ་ལའི་ཛི་ཟེར་མི་རེད་ར། ང་ཚོ་ཆེད་ལས་ཀྱི་ཚིག་དེ་འདྲ་ཡོད་ར། དེ་ཚང་མ་ང་ཚོ་རང་བཞིན་གླེང་ཡོང་གི་འདུག་བ། བོད་པ་གི་སྙན་ངག་ཡིན་ན་དེ་འདྲ་རེད། སྔ་མ་ང་ཚོ་སྲོལ་རྒྱུན་སྙན་ངག་མགོ་མ་ཚོས་ནས་དཀའ་ལས་ཧྲིལ་པོ་དེ་འདྲ་ཁྲིད་མཚམས་མཚམས་སྙན་ངག་མེ་ལོང་མ་ཚང་མ་སྦྱངས་དེ་འདྲ་བྱས་ར་བ། ཡིན་པ་ཡིན་ན་སྲོལ་རྒྱུན་སྙན་ངག་དེ་འདྲ་དཀའ་ལས་ཁག་པོ། ཞང་ཞུང་ཆུ་བོ་འདྲ་པོ་གི་དེ་འདྲ་དེ་ར་མ་ཎའི་རྟོགས་བརྗོད་དེ་ཅིག་ཀློག་དེ་ང་ཚོ་སློབ་སྦྱོང་ཤུགས་ཆེན་པོ་བྱས་དེ་ཚང་མ་མགོ་ཚོས་ར། ཁོ་ཞང་ཞུང་ཆུ་བོ་འདྲ་པོ་དཔེ་དཀའ་ལས་ཁག་པོ་ཡོད་རེད། ད་དཔེ་ད་གོ་ཨ་མི་གོ་མི་གོ་མི་གོ་ཁུ་དེ་ནི་གོ་ཡོང་གི་རེད་བ། དེ་སྙིང་རྗེ་བོ་རེད། དེ་ནང་ལ་ཚིག་དེ་ཚོ་དཔེ་སྙིང་རྗེ་བོ་དེ་འདྲ་ཡོད་བ། འོ་དེ་ཚོ་མ་གོ་དེ་གོ་དེ་ནི་འགྲོ་གཅིག་ཀློག་ཤེས་ན་སྲོལ་རྒྱུན་སྙན་ངག་ཚང་མ་ལ་སྒོ་ཕྱེ་ཡ་འགྲོ་གཅིག་ཤེས་ཀུན་གྲོལ་ཟེར་དེ་འདྲ་ཡོད་རེད། དེ་ཚོ་འགྲོ་ཆགས་ཀྱི་རེད་བ། དེ་ཚོ་བོད་པ་ལ་ད་དཀའ་ངལ་བོད་ཡིག་མ་ཤེས་དཀའ་ངལ་ཡོད་མ་རེད། ད་སྤྱིར་བཏང་རྒྱབ་ལྗོངས་ཀྱི་ལྟ་གྲུབ་འདྲ་བོ་དང་དེ་ཚོ་ཡང་ཡག་པོ་སྦྱང་དགོས་ར། ད་སུ་གཏིང་ཡག་པོ་སྦྱང་དགོས་རེད། ཞིབ་འཇུག་བྱེད་སྟངས་དང་ཡང་བོད་ཡིག་གནས་ཚད་ཡག་པོ་ཡོད་པ་ཙམ་གྱིས་ཁྱོད་རང་ཞིབ་འཇུག་མཐར་ཕྱིན་པ་ཡག་པོ་ཡོང་གི་མ་རེད་བ། དེ་ཡོང་མ་རེད། དེ་ཡོང་མ་རེད། ད་དེ་ངེས་པར་དུ་བོད་སྐད་དེ་འདུག་གི་ད་གནས་སྟངས་དེ་འདྲ་ཆགས་བསྡད་རེད་ད། རེད་རེད། ཨ་ནི་ད་བགྲོ་གླེང་ཨོ་ས་ལྷུག་པོ་འདྲ་བོ་ཆགས་སོང་མཉམ་དུ་ལ། དེ་རིང་ང་ཚོ་ཆེད་གཏམ་གྱི་ལེ་ཚན་ལ་ཆེད་དུ་མངགས་ནས་ཨིང་ལན་ནས་པོ་ཤི་རིག་གནས་པ་ཅིག་སླེབས་ཤག་ཨ་ནི་དེ་དུས་ཆེན་པོ་མཉམ་དུ་བགྲོ་གླེང་ཡག་པོ་བྱུང་སོང་། ཡང་མ་འོངས་པ་ཡང་དམིགས་བསལ་གྱི་ཡང་ལེ་ཚན་དེ་ནས་བཟོ་དགོས་ན། གནང་ཐབས་མེད། གནང་ཐབས་མེད་ར། ཐུགས་རྗེ་ཆེ། ང་ལ་གོ་སྐབས་གནང་བ་ཐུགས་རྗེ་ཆེ་འཇམ་དབྱངས། ལགས་སོ། དངོས་གནས། ལགས་སོ། དེ་རིང་ཁྱེད་རང་མཇལ་བ་དཔེ་དགའ་པོ་བྱུང་། ང་ཚོ་ཡི་གེ་ལ་ཐུག་རེད། ཐུག་རེད། དེ་མ་གཏོགས་དེ་རིང་མ་མཐོང་མྱོང་ཡོད་མ་རེད། དཔེ་མི་སྲིད་དགའ་པོ་བྱུང་། ལགས་སོ། ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས།